མི་མང་པོ་ཅིག་གིས་ད་ཁྱོད་དེ་མ་བྱེད། ཁྱོད་ཀྱིས་དེ་ལས་ཀ་དེ་ཐོན་ལས་མ་ཟེར། དེ་འདྲ་མ་ཟེར་ན་ཤི་གི་བཀའ་དྲིན་ཆེན་པོ་རེད་བསམ་འདུག་དེ་ནས་ང་ཚོ་བུ་མོ་བོད་པ་བུ་མོ་མང་པོ་གིས་ཚོང་རྒྱག་རང་རང་གི་དཔལ་འབྱོར་ཡིན་ན་ཆོག་འདུག་རང་རང་གི་མི་རིགས་ཡིན་ན་ཆོག་འདུག་ཚང་མ་དེ་ཡར་རྒྱས་གོང་འཕེལ་ཅིག་ཡོང་ན་བོད་ཁ་བ་ཅན་ལ་ཕན་ཐོགས་ཀྱི་རེད་བསམ་འདུག་དེ་ནས་ང་ཚོ་གི་གཉེན་པོ་ཡིན་ན་ཆོག་འདུག་འདུག་རོགས་ཡིན་ན་ཆོག་འདུག་ཁོང་ཚོ་གིས་ད་ཁྱེད་ཚོ་གིས་ཚོང་མ་རྒྱག་དྲ་ལམ་ལ་མ་འགྲོ་དེ་འདྲ་ཟེར་ན་ང་ཚོ་ལའང་གནོན་ཤུགས་སྤྲང་པོ་འགའ་དེ་དེ་འདྲ་བསམ་འདུག་ལགས་སོ་ལགས་སོ། ཁྱེད་འདའ་ཡང་ཡོད། ཡོད་རེད། འདའ་ཡང་ཡོད་ན་ཁོང་ང་དོ་ཁུར་བཟོས་ཡོད། ཡོད་ཡོད་ཡོད། ཁྱོད་དོ་ཁུར་བཟོས། ཨོ་ཡ་བཀའ་དྲིན་ཆེ། རྒན་ཁོང་ང་ཞི་མོ་རེད་འདུག་ལ། དེ་རེད་ཅེ་ཤོག་གོ། དེ་དེ་འདྲ་བསམ་འདུག་ཁྱེད་རྣམ་པ་ཚོ་ལན་རྒྱག་གི་ཡོད་ན་ངས་འདི་སྒང་ལ་བཞག་ཡོང་རེད། ཚང་མ་གཅིག་པ་ཡིན། ཨོ་ཡ། འདི་སྒང་ལ་སྐད་ཆ་གདོང་གཏུག་ནས་བཤད། དེ་རེད། ང་ཚོ་བུ་མོ་ནང་གི་ཚོང་རྒྱག་རྒྱུ་དེ་ཡང་ང་ཚོ་གི་ཕ་མ་ཁ་གསོ་ཟིག་དང་ང་ཚོ་གི་ཁྱིམ་ཚང་ཁ་གསོ་ཟིག་རེད་མ་གཏོགས་མི་ཚོ་ང་ཚོ་ཁ་ངོ་རྒན་ལ་ཡང་མོ་བྱེད་ཟེར་གྱི་དང་ང་ཚོ་གི་གཟི་ཕྱི་རུ་གཏོགས་འགྲོ་སྲིད་ཡོད་མ་རེད། ཚང་མ་དཔལ་འབྱོར་གང་ནས་བསྒྲུབ་ན་བུ་གི་བསྒྲུབ་ན་བུ་མོ་གི་བསྒྲུབ་ན་ཚང་མ་དེ་འདི་འཁོར་བ་ནང་ལ་ཚུར་བྱེད་སྲིད་ཡོད་རེད་མི་ཚོ། ང་རྒྱུ་ལན་དེ་ད་ང་གི་ཚོང་ཕོག་སང་གི་ང་བོད་འགྲོ་ལས་སེ་བོད་འགྲོ་ས་ཅིག་གང་ཡོང་ཡོད་མ་རེད་བསམ་གྱི་དེ་འདྲ་ཡིན། ལགས་སོ་ལགས་སོ། རྒྱུ་གསོག་ཡོང་ན་ཆོག་འདུག་གསོག་མེད་ན་ཆོག་འདུག་ཚང་མ་རང་རང་གི་མི་རིགས་ལ་ཕན་ཨེ་ཐོགས་ན་ཁྱིམ་ཚང་ལ་ཕན་ཨེ་ཐོགས་ན་བསམ་སྲིད་ཡོད་རེད་མི་ཚོ། བུ་མོ་གཅིག་གི་རྒྱུ་གསོག་ཟིན་གི་བུ་མོ་གཅིག་གི་ཚོང་རྒྱག་ཟིན་གི་ཚེ་བོད་འགྲོ་ས་འདྲ་ཅང་ཡོད་མ་རེད། དེ་འདྲ་བསམ་འདུག་དེ་ནས་བོད་པ་བུ་མང་པོ་གཅིག་གི་ད་ཅི་ཟེར་གི་རེད་གོ། ནག་མོ་ལ་ཚོང་རྒྱག་མི་བྱེད་རྒྱུ་དང་ཡང་ན་སྲིང་མོ་ལ་ཚོང་རྒྱག་རེད་ད་ལ་ཁྱོད་དེ་འདི་མ་བྱེད་མི་ཚོ་ཁྱོད་དོ་ལི་མ་རེད་ཁྱོད་ཐུ་ལི་མ་རེད་ཟེར་རྒྱུ་དེ་དེ་འདྲ་གི་སྐད་ཆ། བོད་པ་བུ་དེ་ནང་གི་མི་བཤད་ན་ཤི་གི་བཀའ་དྲིན་ཆེ་འདུག་དེ་ནས་ང་ཚོ་གི་ཚོང་རྒྱག་ན་ཆོག་འདུག་ལས་ཀ་གང་ཆེན་པོ་ལས་ན་ང་ཚོ་གི་དྲ་ཐོག་ནས་ཚོང་རྒྱག་ན་ཆོག་འདུག་ག་ནས་ཚོང་རྒྱག་ན་ང་ཚོ་གང་རིག་གནས་དང་ཚང་མ་དེ་ཅིག་ཡར་རྒྱས་གོང་འཕེལ་གཏོང་རྒྱུ་གི་རེ་བ་དྲང་མོ་གི། དངོས་གནས་རེད་ད། ས་ག་ན་སོང་ན་ང་ཚོ་དྲ་རྩེ་མི་ཅིག་ཡིན་ན་ཆོག་འདུག་ས་ག་ན་སོང་ན་ང་ཚོ་བོད་ཀྱི་རིག་གནས་དེ་བོད་ཀྱི་འདི་ཁྱབ་བསྒྲགས་བྱེད་གི་རེད་མི་འདུག་རྒྱ་བྱིང་བ་འདི་ལྷ་ས་རེད། འདི་པོ་ཏ་ལ་རེད་ཟེར་ཁྱབ་བསྒྲགས་བྱེད་ཚར་རེད་ཚར་ལེ་རེད། དངོས་གནས་རེད། བོད་ཀྱི་གང་ལ་སོང་ན་འདི་ང་ཚོ་བོད་པ་གི་འདི་རེད། ས་ཆ་འདི་རེད། མེད་ན་ལྷ་ས་རེད། ཉག་རོང་རེད། དེ་འདྲ་ཞིག་རང་རང་གི་མི་རིགས་དེ་རང་རང་གི་ཅི་ཟེར་གི་རེད་གོ། འདི་ཞིག་གི་དེ་རེད་གི་རེད་མི་ཚོ། རྒྱ་ཅིག་འགྲོ་བ་ད་ན་འདི་ལྷ་ས་རེད། འདི་ད་ཅི་ཟེར་གི་རེད་གོ། ཨ་ལ་རེད་ཨ་ལ་རེད་ཟེར་འགྲོ་ས་ཙེ་ད་ལ་དཀའ་མོ་དྲང་མོ་རེད་བསམ་འདུག་དེ་ཚོ་ང་ཅི་བཤད་ཀྱི་མེད། ཚང་མ་བཀའ་དྲིན་ཆེ། དངོས་གནས་སེམས་བབ་ཆེན་པོ་རེད་བ། ཨོ་ལེ། ཡ་ཐད་གཏོང་ནང་གསན་གཟིགས་གནང་མཁན་ཚང་མ་ག་ཡང་ཅིག་ལྟ་ཚོར་ཡོད་ན་རྒྱབ་རྒྱུ། དེ་ནས་ཕྱི་ལོགས་ནས་གསན་གཟིགས་གནང་མཁན་2000ཁ་ལ་ཅིག་འདུག་དེ་ཚང་མ་ཡར་ནང་ལོགས་ལ་དམར་པོ་དེ་སླེབས་ནས་ཡར་ནང་ལོགས་ཅིག་འཛུལ་རོགས་གྱིས་དང་། དམར་པོ་དེ་ཡར་སླེབས་ནས་ཡར་ནང་ལོགས་ཅིག་འཛུལ་རོགས་གྱིས། ཡ་རྒན་ལགས་ཅིག་སྐྱིད་པ་ཕོག་རེད་བ། དེ་ལ་ལྟ་ཚོར་ག་འདྲ་ཡོད། དགོངས་ཚུལ་ག་འདྲ་ཡོད། རྒན་ལགས་ཅིག་གསུང་རོགས་གནང་། ཨོ་ལེ། བུ་མོ་གསུང་ལ་དེ་ཡག་པོ་འདུག་ཨོ་ལགས་སོ། ཨ་ནི་ང་ཚོ་བོད་རིགས་ཚང་མ་གི་རྒྱབ་སྐྱོར་ཡོད། ལགས་སོ་ལགས་སོ། བུ་མོ་ལ། ལགས་སོ། རྒན་ལགས་མདའ་ཡང་ཡོད། མདའ་ཡང་མེད། མེད། དངོས་གནས། དངོས་གནས་མེད། ལགས་སོ་ལགས་སོ། ཨོ་ཡ་དེ་ནི་ཁྱེད་རྣམ་པ་ཚོ་ཨ་ཡོ། བསམ་ཚུལ་སྐུ་བསམ་གཉིས་མེད་རེད་བ། ཁྱེད། ཡ་ཁོང་ཅིག་གསུང་དང་། ལྟ་ཚུལ་ག་འདྲ་ཡོད། དགོངས་ཚུལ་ག་འདྲ་ཡོད། ཡག་པོ་ཡོད། ཡག་པོ་ཡོད། ཡ་འདི་ན་ཚ་སོང་ཡོད་ཅེས་སྐྱོན་མ་རེད་གི། ཁྱེད་མདའ་ཡང་ཡོད། མདའ་ཡང་ཡོད། ཡོད། ཨོ་ཡ་དེ་ཁོང་ལ་དྲི་བ་ལན་ཡག་པོ་བཏབ་ཤོག་ཨ། མདའ་ཨོ་གོ། དེ་མདའ་དྲན་ན་ང་རེད། མདའ་མ་དྲན་ན་ཡ་སོ་སོ་རེད་བ། དེ་ལས་ལས་ཅི་མི་དེ་ཁོང་གི་བསམ་ཚུལ་དེ་ཡག་པོ་ཞིག་རེད་བསམ་གི་ཡོད། ལགས་སོ་ལགས་སོ། ཨོ། ཉི་མ་གི་ཅི་མི་ཁོང་སྐད་ཆ་ཡག་པོ་ཤེས་སོང་། ཨོ་ལགས་སོ་ལགས་སོ། ཨོ་ཡ་བཀའ་དྲིན་ཆེ། ཡ་དེ་ནས་ཁྱེད་རྣམ་པ་ཚོ་ཨོ་ཡོ་དེ་ལ་ལན་ཡག་པོ་ཚད་ལྡན་ཚད་ལྡན་སྒང་རྒྱག་དགོས་རོགས། ཁོང་གི་སྤྱི་བཏང་དེ་རང་ས་རང་གནས་དེ་ད་རང་གི་དེ་ད་མི་གཞན་དག་ཤོར་ཉན་གི་མ་རེད་ཟེར་ཡ་འདྲ་ཕལ་ཆེར་ཕལ་ཆེར་འདྲ་ལབ་སོང་བ། ད་དེ་སྐོར་ནས་ཏོག་ཙི་ཏོག་ཙི་བསམ་གཞིག་འདྲ་ཡོད་ན་ལབ་ཆོག་གི་རེད་བ་ཡ། མེད་ལ། མེད། ལགས་སོ་ལགས་སོ། ཡ་དེ་ནས་རྒན་ཁོང་ཚབ་ཕེབས་དགོས། ཅི་སྐྱོན་མ་རེད་དངོས་གནས། ཨོ་ལེ། ཡ་འདི་གཅིག་བཟུང་རོགས་གྱིས་དང་། ཨོ་ལེ། ལགས་སོ། ཡ་ཁྱེད་དེ་དགོངས་ཚུལ་ག་འདྲ་ཡོད། ག་འདི་ལགས་ཀྱིན། ཁྱེད། ད་ང་རང་ཞིང་འབྲོག་ནི་ཙིག་འབྲོག་པའི་གི་ཟས་རིགས་ཚོང་མཁན་ཙིག་ཡིན། ཨ་ནི་སློབ་གྲྭ་ཆེན་མོ་ཐོན་སོང་གི་ད་འབྲོག་པའི་ནང་ཕར་ལོག་སོང་གི་ཙིག་འབྲོག་པའི་གི་ལས་ཀ་ལ་དམ་འཛིན་ཞིག་ད་དེ་འདྲ་བྱེད་མཁན་ཙིག་ཡིན། ཨ་ནི་ཙིག་མ་འོངས་པ་ལ་དངོས་སུ་འབྲོག་པའི་གི་ཟས་རིགས་དང་འབྲོག་པའི་གི་ལས་ཀ་ལ་ཙིག་དངོས་སུ་ཚང་མས་རྒྱུན་འཛིན་བྱེད་ཡག་གི་རེ་བའོ། ལགས་སོ། དེ་ནས་ཁོང་ལ་ཁྱེད་གཉིས་དྲི་བ་དྲིས་ལན་ཡག་པོ་ཅིག་བྱས་ན་དུས་ཚོད་ཨོ་ཡོད། ཡོད། ད་ངས་ག་གི་མ་རེད་གི། མ་རེད། སོ་སོའི་བསམ་ཚུལ་ཨ་སྐད། གོ་ལེ་མ་ཆོག་ཁ་ཡི་ག་ནས་རེད། ང་ཕ་ཡིན་ད་ཡོང་ནི་རེད། ཨ་སི་རེད་ཡིན་སྐད་རང་ཚོ་ཟ་མ། སྐད་གོ་ཡ་ཅན་ཟེར། ཁྱེད་གཉིས་ག་ལེ་ག་ལེ་ལབ་རྒྱུ་ངས་ཚིག་ཐག་ཅིག་བཟོ་རེད་དེ་ལ། ཡ་རྒན་ཁོང་མདའ་ཡང་བཞག་རིག་གནས་དྲང་མོ་ཡོད་ལེ་མ་རེད་དེ། ང་གི་ཨ་མདོ་སྐད་ཡང་ཤེས་ནི་རེད། ང་ལ་དོ་ཁུར་བཟོས་ཡོད། ཁམས་པའི་སྐད་ཡང་ཤེས་ནི་རེད། ཁོ་གོ་ས་རེད། ཁྱོད་ལྷ་ས་སྐད་རྒྱག་དེ། ལྷ་ས་སྐད་ཤེས་གི་མ་རེད་ཟེར། ཡ། ཡ། ཁོང་ཅིག་རྒྱག་རོགས་བྱས་ནས། ད་བུ་མོ་ཆ་ན་གཉིས་སླེབས་བྱུང་། ཡག་པོ་འདུག་བུ་མོ་ཆ་ན་གཉིས་ མ་རེད། སྤྱིར་བཏང་གི་དེ་རིགས་ ཡ་ཁྱེད་གཉིས་ཏོག་ཙམ་ཚ་ཉེ་གི། ཁྱེད་གཉིས་ཁྱིམ་ཚང་གཅིག་པ་རེད་བ། རེད། སྤྱིར་བཏང་གི་ངེད་གཉིས་ཐུག་ཚར་ཙམ་ལ་ངེད་གཉིས་ཀྱི་རོགས་པ་དེ་ཁ་ཡ་དེ་བུ་གཅིག་ཡིན་ན་དེ་ནི་སྐད་ཆ་ཡག་མོ་བཤད་རྒྱུ་ཡོད་རེད། ང་གཉིས་ཀྱི་བསམ་བློ་ཕལ་ཆེར་གཅིག་པ་ཡིན་གྱི་རེད། བུ་མོ་གི་བུ་མོ་ལ། བུ་མོ་གི་བུ་མོ་མ་ཚད་བུ་མོ་གི་བུ་མོ་བསམ་པ་མི་གཅིག་གི་བསམ་བློ་མི་གཅིག་གི་ཅི་ཡོད་མ་རེད། དེ་ནི་ང་ཚོ་ད་ཨ་ན་བུ་གཅིག་བཙལ་འོང་དེ་གི་སྐད་ཆ་ཅིག་བཤད་རོགས་བྱས་ན་དེ་ཧ་ལས་པ་དགའ་དུ་སོང་ད། བུ་མོ་གཅིག་གི་ལས་ཀ་ཅིག་ལས་ཚོང་ཅིག་རྒྱག་ན་ཁྱོད་ཀྱི་འཇོན་ལི་མ་རེད། ཁྱོད་ཀྱི་ཐུབ་ལི་མ་རེད་ཟེར། ཕ་མ་ཡིན་ན་གོ་ཟེར་ལི་རེད། དེ་འདུག་རོགས་ཡིན་ན་གོ་ཟེར་ལི་རེད། དེ་དེ་འདྲ་གི་བསམ་བློ་དེ་ཁྱེད་ཚོ་གི་ག་ནས་ཁྲིད་བྱུང་། ཨོ་ད་དེ་རེད། རྒྱ་གར་ཞིག་ཡིན་ན་རྒྱ་མོ་ཡོད་རེད། རྒྱ་བོ་ཡོད་རེད། དངོས་གནས་རེད། དེ་ནས་ཁྱེད་ཚོ་གི་དེ་ཐུབ་ལི་མ་རེད། འདི་ནས་ཐུབ་ལི་མ་རེད་ཟེར་ག་ནས་ཁྱེད་ཚོ་གི་མི་ཐུབ་དུ་སོང་ད། ཨོ་ལེ། ད་ཤོག་བསམ་མི་མེད་གི་གོ་ཟེར་གི། དེ་ཕ་ཁྱེད་ངི་རི་ནོ་བསམ་མི་མེད་གི་གོ་ཟེར་གི། བསམ་བློ་ངན་ལས་མ་རེད། ཡོད་རེད། གྲོང་པ་རེད་ལ་དེ་འདྲ་ཡོད་རེད། ག་ན་ས་ག་ན་སོང་ན་ཡོད་རེད། ཧའི་བུ་མོ་ནང་གི་དེ་འདྲ་བྱས། འདི་ཅན་གི་ཕོ་མགོ་མི་འདུག་མོ་མགོ་མཐོ་ཟེར་འགྲོ་འདི་མི་དེ་འདྲ་ཟེར་མི་གི་སྐད་ཆ་ཡོད་རེད། དེ་དེ་རིགས་ཀྱི་སྤྱི་ཚོགས་ལ་བུ་བུ་མོ་གཉིས་ཀ་འདྲ་མཉམ་ཡིན་རེད། དཔལ་འབྱོར་ཡིན་ན་ཆོག་དུ་རིག་གནས་ཡིན་ན་ཆོག་དུ། ཁྱོད་ཀྱི་དགའ་སྤྲོ་ཤེས་ཡག་གཏོང་ན་ང་ཚོ་གོ་གཏོང་སུ་ཡོད་རེད། གཅིག་པ་གཅིག་རྐྱང་རེད། དེ་རེད། དེ་ཡག་མོ་དྲང་རེད། དེ་ངོ་མ་ཡིན། དེ་ཡག་མོ་དྲང་ཁྱེད་དེ་ཡོང་། དེ་འདྲ་གི་བསམ་བློ་ཁྱེད་ཚོ་ལ་ཡོད་ནི་མ་རེད། ངོ་མ་ཡིན་གོ། བཤད་ཐུབ་ན་ཆོས་ན་ཁོ། བཤད་མ་ཐུབ་ན་དེ་ནི་མ་རེད། དེ་རེད། དྲི་བ་ན། རིང་འདུག་བ། ཡ་ཁོང་རྣམ་པ་ཚོ་དྲི་བ་ཁོ་བསམ་མཁན་ཨེ་ཡོད། ཅི་ལྟ། ཡག་པོ་འདུག་སེམས་ཤུགས་འདུག་དེ་ནས་དེ་ཡིན། ཨ་ནི་ཁྱོད་བློ་སྒོ་ཆེན་པོ་རེད་ཤག་བུ་མོ་ནང་ན་དངོས་གནས་ཡིན། དངོས་གནས་རེད། ཨ་ནི་སུ་གིས་བཟོ་ན་བཟོ་ཐུབ་ན་བུ་མོ་ཡིན་ན་བཟོ་ན་བཟོ་ཆོག་རེད་རོ་བ། རེད་ལ། ཨ་ནི་བུ་གིས་བཟོ་ན་བཟོ་ཆོག་རེད་རོ་བ། དངོས་གནས་རེད། ད་ཕ་མ་ཚང་གི་འདུག་ད་བུ་ཚང་མ་གིས་ཁྱོད་ལ་ད་བཀག་འགོག་མ་བཟོ་ཟེར་རོ་བ། ཁྱོད་ཟེར་ནི། བཀག་འགོག་བྱེད་ནི་མ་རེད། འོ་ཡ། ང་ཚོ་དང་ང་ཚོ་ལྟ་བུའི་བུ་མོ་མང་པོ་ཡོད་རེད། དཔལ་འབྱོར་ཡོད་ན་ཆོག་དུ་རིག་གནས་ཡོད་ན་ཆོག་དུ་བསམ་བློ་ཁ་ཕྱོགས་མང་པོ་ཡག་པོ་ཡོད་ན། ད་ང་ཚོ་ཕ་མ་ལ་གྲོགས་རེད་པ། འདུག་རོགས་ལ་གྲོགས་རེད་པ། རེད་རེད། ཀྱི་ཀྱི། གྲོས་ཅི་བྱེད་ཨ། ད་དཔེ་ནས་ཧོ་ཅིག་ཏུ་ཁྱོད་ངའི་འདུག་རོགས་ཡིན་ན་ད་ང་ག་ཤེད་ཅིག་ལ་ལས་ཀ་ཅིག་འགྲོ་ལས་ངའི་དེ་ལས་ཀ་དེ་ཐུབ་དུ་ང་ལ་ཕུགས་བསམ་དེ་ཡོད་ཟེར་ན་ཧང་གང་པ་གང་ངོ་ལས་མ་རེད། ཁྱོད་ཁྱི་ནང་ལ་གྲི་གིས་ལྟོས། འོ་ཟ་མ་ལུས་ཟེར་འདུག་རིང་ནས་རེད། དེ་འདྲ་གི་བསམ་བློ་དེ་ངས་མི་ཡོང་དུ་ད་དེ་ཁྱེད་རང་གཉིས་བཟའ་ཚང་ཅིག་ཡོད་པ་ཆ་བཞག་ན་ད་བུ་དང་བུ་མོ་གཉིས་འདི་གི་འཇོན་ཐང་ལ་ལྟ་རྒྱུ་རེད། ད་ཁྱོད་མེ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 ད། ཚེ་རིང་གི་མེད་མེད་མེད། ཁྱོད་ངས་ཅི་ཟེར་དགོས་བྱ་དེ་ཁྱོད་ལོག་གི་ཕན་ཐོགས་རེད། ངས་ཁྱོད་ཅི་ཟེར་ཡ། ཁྱོད་ཅི་པ་ཉན་ཡ། ད་ཁྱེད་རང་བཟའ་ཚང་ཡིན་ན་འདྲ་སུ་ཡིན་ན་ཕ་རྒན་ཡིན་ན་སུ་ཡིན་ན་ད་ཕ་ལ་འཇོན་ཐང་ཡོད་ན་བུ་མོ་དེ་གི་མ་བརྗེ་ན་འགྲིག་རེད་བ། ད་ཡང་ཡང་བུ་མོ་ལ་འཇོན་ཐང་ཡོད་ན་ཕ་གི་བུ་མོ་ལ་ཅི་བྱེད་བཅུག་དགོས་རེད་བ། དེ་འདྲ་མ་རེད། ངས་ཅི་ཟེར་དགོས། དཔེ་ཆུང་ཡིན་ཁོག་ཅིག་དང་བཟའ་ཚང་ཅིག་ཡོད་ཁོག་བྱེད། ཁྱོད་ལ་ཁྱོད་རུ་ལ་བསམ་བློ་བྱོས་རེད། ང་ང་རུ་ལ་བསམ་བློ་བྱོས་རེད། དེ་ང་གཉིས་དབང་ཆ་ཆེ་ཆུང་འདྲ་ཅིག་གི་ཁྱོད་ལས་ཀ་དེ་ལས་གི་རེད། ངས་ཁྱོད་ལ་ཟ་མ་ལས་གི་ན་དེ་དཀའ་གི་རེད་སོང་དེ། བསམ་བློ་དེ་ཁྱོད་ལས་ཀ་ཁྱོད་རུ་གི་ལས་ངའི་ལས་ཀ་ང་རུ་གི་ལས་ན་ངས་དེ་འདྲ་དེ་སོང་ཕ་རྒན་གི་སོང་ནས་ཡང་ཁྱོད་ལ་ད་ཅི་ཡིན་ན་དཀའ་ངལ་འོང་རྒྱུ་རེད། ད་ཅི་ཡིན་ན་ཁྱོད་གི་དཀའ་ངལ་མེད་ན་ཁོ་ལ་དཀའ་ངལ་མེད་མི་ཡོད་མ་རེད། བཟོ་ཐུབ་མ་རེད་བསམ་རེད་མ་གཏོགས་ཁྱོད་ལ་མ་དགའ་ཅེས་བཟོ་མ་འཇོག་རྒྱུ་མ་རེད་ད། ཤི་པོ་ཤི་པོ་ཏག་ཏག་བྱས་འདུག་འདུག་མི་སུ་གཅིག་ཡོད་མ་རེད། འཚོ་བ་དེ་ལ་དཀའ་ངལ་ཡོད་གི་རེད། མི་ཚེ་ལ་བརྒྱུད་རིམ་མང་པོ་ཡོད་གི་རེད། ཤི་པོ་ཏག་ཏག་བྱས་འདུག་འདུག་མི་སུ་གཅིག་ཡོད་མ་རེད། གི་འཇོན་ཟེར་ཡ་དེ་རེད། བུ་བྱས་ན་བུ་མོ་ཨ་ནེ་མ་རེད། ངས་ཅི་ཟེར་དགོས། ཁྱོད་གཅེན་པོ་སེམས་ནད་ཆེ་འགྲོ་ལེ་རེད། སྒོ་ཁ་མ་འགྲོ་མི་འཛིན་ཆང་པ་ནང་འུ་རེད་ཟེར་སྡོད་སྡོད་དང་གང་ལ་འདུག་འདུག་ཚོད་ཡོད་རེད། རེད། གྲོགས་པོ་རྣམ་པ་སེམས་ སེམས་ཁྲལ་བཟོ་རུ་རོ། སེམས་ནད་མེད་མི་སུ་གཅིག་ཡོད་མ་རེད་དེ། བརྩེ་དུང་ཡོད་ཙང་སེམས་ཁྲལ་བྱེད། བརྩེ་བ་ཡོད་ན་ཁྱོད་དང་བརྩེ་དུང་ཡོད་ན་ཁྱོད་དང་ངས་ཁྱོད་ལ་བརྩེ་བ་ཡོད་རེད། ཁྱོད་སྒོ་ཁ་མ་འགྲོ་མ་ལོག་ཟེར་ཚེ་ཉི་མ་རྒྱ་ལ་ངས་ཁྱོད་ཁྱི་ནོར་རྩོད་བ་གི་ན་རྩོད་དོ་མ་རེད། བསམ་བློ་ཟེར་གྱི་ཅི་ཡོད་ན་ལས་ཀ་ག་འདྲ་ཡིན་ན་སྒྲུབ་ཀྱི་གི་རེད། དེ་ན་མོ་རུ་ལ་སེམས་ཤུགས་ཡོད་ན་མངག་གི་རེད། མ་ཚོ་ཁྱོད་ག་ཤེད་ཅིག་ནས་ཅི་ཅི་རེད་འགྲོ་རེད། མ་ངས་ཅི་ནས་མ་ངས་རེད་འགྲོ་རེད་ཟེར། ཁྱི་ནོར་ལ་རྩོད་བ་གི་ན་རྩོད་ཚོད་ཡོད་མ་རེད། དེ་ད་ང་ན་རྩོད་ཚོད་ཡོད་རེད་ཨང་། ཁྱོད་ཀྱི་ཟེར་ཡ་དེ་རེད། ཕ་རྒན་མ་རྒན་དུ་ད་སྙིང་པོ་བཟའ་ཚང་གི་བསམ་བཏང་ནས་ད་ཁྱོད་བུ་མོ་ཡིན་ཙང་ཕྱི་ལོགས་འགྲོ་ན་ད་བདེ་འཇགས་དང་ཁྱི་ཡིན་ན་བསོད་ནམས་འདྲ་མི་འདྲ་ཁོ་འོང་ཅེས་ད་དེ་ཁྱོད་ལ་སློབ་གསོ་རྒྱག་འོང་རེད། སློབ་གསོ་རྒྱག་རེད། དེ་རེད་དེ་རེད། ཁྱོད་སེམས་ནད་ཀྱི་སྐད་ཆ་བཤད་ཟིན་ ལས་ཀ་ཡག་དུ་མ་བྱེད་ཟེར་མ་རེད་ད། ཡག་དུ་ཁྱོད་ཀྱི་ག་རེ་བྱེད་ཐུབ་ན་ཚོང་རྒྱག་ཐུབ་ན་རིག་གནས་སྦྱང་ཐུབ་ན། ཕ་མ་དེ་ལ་སེམས་ཤུགས་ཅི་ཟེར་ཆུང་ཚར་ཚར་ལས་ཀ་གང་དེ་ལས་ན་ཅི་ཟེར་གི་རེད་གི། ད་བ་ལི་མ་རེད། ཤི་ཤོག་ཤི་ཤོག་ཟ་རྒྱུ་འཐུང་རྒྱུ་ཡོད་ན་ད་ཁྱི་ནང་སྡོད་སྡོད་དུ་དགའ་རེད་ཟེར་དེ་འདྲ་བསམ་བློ་གཏོང་མཁན་གི་ཕ་མ་མང་པོ་ཡོད་རེད། ཕ་མ་ངོ་མ་ཡིན་ཁྱེད་རང་ཚོ་འདྲ་མ་རེད། ཁྱེད་རང་ཚོ་ཟེར་ན་ད་ད་ལྟ་གི་དུས་རབས་གསར་པ་གི་མི་རེད་བ། ཨ་ནི་ཅི་ག་ས་ག་ལ་འགྲོ་མྱོང་རེད། རིག་གནས་ཡོད་རེད། ཨ་ནི་ཅི་ཡིན་ན་ཐང་རྒྱ་ཆོ་ཡོད་རེད་བ། ད་ཕ་མ་ངའི་གི་ལོ་ཚོད་གི་ཡ་རྒན་ཚོ་དེ་ཚོ་རིག་གནས་མེད། གཅིག་ལ་གཉིས་ལ་ད་ག་འགྲོ་མི་ཐུབ་རྒྱུ། ད་ཁྱོད་རྒྱ་ནག་ནང་ལུང་པ་ན་ཡིན་ན་རྒྱ་ནག་ནང་མ་འོང་མི་ཐུབ་རྒྱུ་ནི་ཡིན་ན། ད་ངའི་བུ་མོ་རྒྱ་ནག་ནང་མ་ཡོད་རེད། ཨ་ཙི་ད་རྒྱ་ནག་ནང་མ་མི་འདྲ་མི་འདྲ་ཐུག་ད་བུ་མོ་ཅི་ཅི་མགོ་སྐོར་མགོ་གཡོག་ཐེབས་མི་ཡོང་། ད་བུ་མོ་ལ་ཅི་སེམས་ཁྲལ་འདྲ་མི་འདྲ་ལྟོགས་མི་འོང་ཆག་མི་འོང་བསམ་གྱི་དེ་བསམ་རེད་བ། ཨ་ནི་བུ་མོ་ཚོང་རྒྱག་བྱས་དངུལ་མང་པོ་འཁུར་རོགས་བྱས་ན་ཕ་རྒན་དགའ་དུ་དགའ། བཟའ་ཚང་དགའ་དུ་དགའ། བུ་མོ་འཇོན་རོགས་བྱས་ན་བུ་མོ་འཇོན་ན་ར། བུ་མོ་འཇོན་རོགས་བྱས་ན་ང་ཚོ་སྒུག་དུ་རེད། བུ་མོ་ལ་འཇོན་ཐང་དེ་འདྲ་ཁྱོད། བུ་མོ་ལ་འཇོན་ཐང་དེ་འདྲ་ཅིག་ཡོད་ན་བསམ་ན་ཁྱོད་ག་ན་ཡིན་ན་མངག་གི་རེད། རིག་གནས་དེ་ལ་རྒྱབ་སྐྱོར་བྱེད་གི་རེད། ཁྱོད་སེམས་ནད་ཏག་ཏག་བྱེད། མ་ཚད་ངས་ཅི་ཟེར་ག་ཅི། ཨ་ཅག་ངས་ཅི་ཟེར། ཁྱོད་སེམས་ནད་ཏག་ཏག་བྱེད་དེ་དང་། བུ་མོ་ལུང་པ་གང་ལ་མ་མངག་དང་། དེ་ནི་འགྲོ་ས་འགྲོ་ས་འགྲོ་ཡི་མིན་ན་དེ་མོ་རུ་དེ་བསམ་བློ་ཡོད་ན་ཁྱོད་མ་མངག་ན་དེ་ནི་དེ་འདྲ་གི་གོ་སྐབས་ཡོད་མ་རེད། རེད་རེད་རེད། དེ་ཁྱོད་བདེན་པ་རེད། དེ་འདྲ་ཟེར་རེད། ཁྱོད་བདེན་པ་རེད་ཟེར། ད་ཁྱོད་ཀྱི་ཕ་རྒན་ཡིན་ན་ད་རྒད་པོ་ཡིན་ན་མིང་པོ་ཡིན་ན་ཁྱོད་ཀྱི་ལས་ཀ་བྱེད། བྱ་བ་ལས་ཀ་གང་དང་གང་བྱས་ན་ལས་ཀ་སྤུས་གཙང་ལས་ཀ་ཡག་པོ་བྱས་ན་ད་དངུལ་ཁུག་འོང་ན་འདྲ་སློབ་སྦྱོང་ཁུག་འོང་ན་འདྲ་ད་མི་ཚང་མ་གིས་ཁྱོད་ལ་མིག་དཔེ་ལྟ་ཡག་གི་བུ་མོ་ཆགས་འགྲོ་རེད་ནི། མ་ཚད་དེ་དེ་འདྲ་གི་དཔེ་འདྲ་ཞིག་དེ་འདྲ། ད་ཁྱོད་ཀྱི་ཟེར་ཡག་དེ་ཁྱོད་ལ་དཀའ་ངལ་མ་རེད། ཀི་ཀི་ངས་ཅིག་ཟེར་ག་ངས་ཅིག་ཟེར་ཡ། ཁྱོད་འདྲ་ཅིག་ག་དེ་ཁྱོད་འདྲ་ཅིག་ངའི་ཕ་མ་ཡིན་ཁོག་བྱེད་དོ། ངས་ཁྱོད་ལ་དེ་འདྲ་ཅིག་གི་སྐད་ཆ་བཤད། ངའི་ལས་ཀ་འདི་ལས་སུ་ཡོད། ངས་འདི་ཚོང་དེ་རྗེས་ལ་འཛིན་ན་ཁྱོད་ལ་གོ་བརྡ་འཕྲོད་ས་མ་རེད། ཁྱོད་རྒྱུག་མ་འགྲོ། ཁྱོད་འཕྲོག་འགྲོ་རེད། གཏོང་འགྲོ་རེད་ཟེར་བསམ་གི། ཁྱོད་སྒོར་མོ་ཅིག་ལེན་ན་ད་ཁུ་ཁུ་ཟེར་བསམ་གི། དེ་ནི་ང་ཁ་ན་ཁུ་ཡིན་འགྲོ་གི་རེད། མ་རེད། ངས་ཁྱོད་སྒུག་བལྟས་འདུག་གི་རེད་བ། སྒོར་མོ་སྒོ་ཁ་ལ་འགྲོ་མི་ཆོག་གི། དེ་འདྲ་ལས་ཀ་ཡོད་མ་རེད། ཁུ་ཐུབ་མ་རེད། རིག་གནས་ཡིན་ན་དཔལ་འབྱོར་ཡིན་ན་ཁུ་ཐུབ་མ་རེད་ཟེར། རང་གི་འགྲོ་ལུགས་འདུག་སྟངས་ལས་ཀ་བྱ་བ་བྱེད་སྟངས། ཨ་ཅག་ངས་ཁྱོད་ཟེར་ཡ། ག་དེ་ཁྱོད་ཀྱི་ང་ལ། ཁ་ལ་ལྟ་ཡ་ཡོད་མ་རེད་བ། ཨ་ནི་རང་གི་འགྲོ་ལུགས་འདུག་སྟངས་དང་ལས་ཀ་བྱེད་སྟངས། ཨོ་ཁྱི་ཁྱི་ཁ་ལ་མ་ལྟ་ཁྱི་ཟོའི་ཞོར་ལ་ལྟོས་ལེ་རེད། ཨ་ནི་དེ་ག་ལེ་ག་ལེ་བལྟས་དགོས་རེད་བ། ང་རང་ཕ་རྒན་ཡིན་ན། ཁྱོད་ང་ལ་བཤད་ཅི་སྲིད་མི་འདུག་མི་འདུག་ཁྱོད་འདྲ་ཅིག་ཁོ་ཅི་དང་དཔེ་ཆོག་ཅི་དང་། ཁྱོད་འཇོན་ཐང་ལ་བལྟས། ངས་ལས་ཀ་ང་ཤེས་ང་ཤེས་བྱས་རེད། ཁྱོད་ང་ཁྱོད་ཕ་རྒན་ཡིན་ན། དཔེ་ཆོག་ཅི་ངས་དཔེ་ཅིག་གོ་ཨ། འདི་ལ་ལ་ལ་སོང་ནང་དེ་འདྲ་ཡོད་རེད། ཁྱོད་ཆུང་ཆུང་གོང་ང་ལ་སློབ་གྲྭ་མངགས་ཡོད་མ་རེད། ག་དེ་ཟེར་ལན་ཨ། ཁྱོད་ག་དེ་ཁྱོད་ངའི་ཕ་མ་ཡིན་ཁོ་ཅི་དང་ཁྱོད་ང་ཆུང་ཆུང་གོང་སློབ་གྲྭ་མངགས་ཡོད་མ་རེད། ཟོག་གི་རྗེས་ལ་མངགས་དགོས་ཡོད་རེད། ད་ལོ་20་30་བཙལ་འོང་དུས་ད་ན་ན། ཡིན་འདི་བུ་མོ་གི་ཅི་བ་ཟིན་གི། མི་འདི་བུ་མོ་གི་ཅི་བ་ཟིན་གི། ད་ཁྱོད་དེ་འདྲ་གི་ཚོང་རྒྱག་ཁོ་ཟེར་ན་ང་ལ་དེ་འདྲ་གི་འདི་ཡོད་མ་རེད། རིག་གནས་ཡོད་མ་རེད། དེ་ནི་ངས་དངུལ་དེ་ག་ནས་ཁུར་འོང་གི་རེད། དྲ་ཐོག་ནས་ཚོང་རྒྱག་ན་ཆོག་དང་ཚོང་ག་འདྲ་ཡིན་ན་རྒྱག་ན་ཆོག་དང་ཁོང་ཚོ་ལ་རིག་གནས་ཡོད་རེད། ཁོང་ཚོ་རྒྱབ་ལྗོངས་ལ་མི་མང་པོ་ཡོད་རེད། ངའི་རྒྱབ་ལྗོངས་ལ། འབུ་བཀོལ་འགྲོ་ཆོག་རོགས། ཁྱོད་ང་ཚོ་སྲིད་སྤྱི་ཚོང་འགྲོ་ཆོག་རོགས། ཁྱོད་ཞིང་ཁ་བཟོ་ཆོག་རོགས། ཁྱོད་བསམ་བློ་དེ་འདྲ་གི་ཨ་ཅག་ངས་ཅི་ཟེར་གོ། ཁྱོད་བསམ་བློ་དེ་འདྲ་གི་མི་མང་པོ་མཛད་ཚར་རེད། ད་ལོ་གི་འབུ་སྒོང་དེ་སོང་ནོ་ཡོད་མ་རེད་ཟེར་ན་ཧ་གོ། ཟེར་ན་ང་ཚོ་གི་བོད་གི་སྔོན་མ་གི་འདི་ཡ་བསྐྱར་གསོ་ཡོད་དགོས་ཡོད་བཟོ་དགོས་ཡོད་ཟེར། ཡོད་མ་རེད། སྤྱི་ཚོགས་གསར་པ་རེད། ཚེ་རིང་གི། ད་བཟོ་སྲིད་ཅན་ཡིན་ན་འདྲ། ཨ་ནི་ཚང་མ་ཞིང་ཁ་ཡིན་ན་འདྲ། བོད་ཁང་ཡིན་ན་འདྲ། རྒྱ་ཁང་མ་བཟོ་ཟེར། ཚང་མ་གི་ཡ་ཁྱོད་གི་ད་ལྟ་ཟེར་ཡ་དེ་རེད་བ། ཨ་ནི་ང་ཚོ་པོ་ཏ་ལ་དེ་རྒྱ་མི་གི་ང་ཚོ་ངོ་སྤྲོད་བཟོ་དགོས་ན་ལེན་པོ་ཡོད་མ་རེད་ཟེར་བ། ཁྱོད་གི་ཟེར་ན་ད་ཁྱོད་ཕར་ཚོང་རྒྱག་ཡ་མར་རིག་གནས་སྦྱོང་ན་ང་ཚོ་ཤུལ་ནས་ལས་ཀ་ཁང་པ་བདག་པོ་སུས་རྒྱག་དགོས་རེད། ཞིང་ཁ་བདག་པོ་སུས་རྒྱག་དགོས་རེད། ཨ་ནི་ནང་ནས་ལས་ཀ་སུས་རྒྱག་དགོས་རེད། ཕ་མ་སུས་ཡོད་དགོས་རེད་ཡ། ཁྱོད་ཟེར་ཡ་ཟེར་ན་ཡ། ཁྱོད་ཚོང་ཁྱོད་ན་གི་བུ་མོ་ལྔ་ཡོད་ན་ལྔ་དེ་ཕྱི་ལོགས་ཚོང་རྒྱག་འགྲོ་ན་ཨ་ནི་ནང་ནས་བདག་པོ་སུས་བྱེད་ག་ཞིང་སུས་བྱེད་ག་སུས་དགོས་ག་སུ་བྱེད་སུས་དགོས་ག་ཁྱོད་བལྟས་ན་གི་བསམ་བློ་གི་མི་མང་པོ་མཛད་ཚར་རེད། ཨ་ནི་ང་ཚོ་ཕ་ཡིན་ན་མནའ་མ་སུ་འགྲོ་ག་ཨ་ནི་ཡ། མནའ་མ་མེད་ན་ང་ཚོ་ཁྱོད་བུ་མོ་མེད་ན་ཡོང་མ་རེད་ཟེར་རོ། ཨ་ནི་ང་ཚོ་བུ་མོ་མེད་པ། ཁྱོད་དེ་འདྲ་གི་བསམ་བློ་ཡོད། དེ་ནི་ཁྱོད་མང་པོ་ཅིག་མཛད་ཚར་ལེ། གང་ཚར་ཡ་བཏང་དགོས་རོ། རེད། ངས་ཁྱོད་ཟེར། དེ་ནི་ད་སྔ་འདྲ་ཅིག་ཁོ་ཁྱོད་དུ་ད་དཔེ་ཆ་ཅིག་ཁོ་ཁྱོད་དུ་ཨ་ཉོ་ཆུང་ཆུང་གོང་ལ་གཏམ་ཡོད་མ་ར། ཕྱི་ནང་གཏམ་ཡོད་མ་རེད། ཁྱེད་བཟའ་ཚང་གཉིས་ཀྱི་ལས་ཀ་ལས་བསྡད་ན་ཆོག་ར། དེ་ང་སྒོ་ཁ་སོང་ངས་ཁྱེད་གཉིས་ལ་དྲིན་ལན་གསལ་སོང་ན་ཡིན་ན་མེད་ན་ཁྱོད་འཐུང་ཁྱོད་ཟོ་ཟེར་གི་མ་རེད། དཔལ་འབྱོར་གྱི་སྟེང་ནས་ཡིན་ན་ཆོག་གི། ཁོར་ཡུག་གི་སྟེང་ནས་ཡིན་ན་ཆོག་གི། ཡར་རྒྱས་གོང་འཕེལ་ཨེ་གཏོང་སོང་ཕ་མ་ལ་དྲིན་ལན་གསལ་སོང་ན་ཡིན་ན་མེད་ན་ཁྱོད་འཇོན་ལ་འདུག་ཨ་ཕ་ཟོ་ཨ་མ་འདི་ཟོ་ཨ་ཕ་འདི་འཐུང་ཟེར་གི་ན་ང་ལ་དེ་དཔལ་འབྱོར་ཡོད་གི་རེད་ལེ། དཔལ་འབྱོར་དེ་ཡོད་གི་ན་ང་ལ་དེ་རང་དབང་དེ་ཡོད་གི་རེད། ཨ་རེད། མི་འདི་ཡིན་འདི་བུ་མོ་གི་རླངས་འཁོར་གཏོང་ཟིན་གི། མི་འདི་བུ་གི་རླངས་འཁོར་ཉོ་ཟིན་གི་ཟེར་ང་འགྲོ་དབང་ཡོད་ལེ་མ་རེད། ཡ་ཙ་ཀོ་རིང་ནས་རེད་ད། ད་ང་འགྲོ་ས། བུ་མོ་ཁྱོད་ལས་ཀ་འགྲོ། དེ་ག་ཁྱོད་གི་ག་ལེ་ག་ལེ་ལས་ཀ་འགྲོ། གླ་ཆ་ཡར་སོང་། གླ་ཆ་ཡར་སོང་ཚར་ན་ཨ་ནི་ཚོང་ལྟ་དགོས་རེད། ཁོ་བསམ་བློ་ཅི་རེད་ཟེར་ཐུབ་ན་ཁྱོད་ང་གཡོག་གི་ལེ་རེད། ཟ་མ་ལུས། འབུ་བརྐོ་ཡི་སུ། འབུ་བརྐོ་ཚར་ཐུབ་ན་ཨ་ཕ་ ཁྱོད་གཅིག་ཁུར་འགྲོ་ན་ག་ངས་རང་ཤེས་གོ། ང་གཡོག་གི་མ་རེད། ཁྱོད་གཅིག་ཁུར་འགྲོ་ན་ག་ཁྱོད་གི་ཟ་མ་ཅིག་བཟོ་དགོས་རེད་བ། ཁྱོད་ཁྲིན་ཏུའུ་ནས་དེ་ནས་ཚོང་རྒྱག་ག་འགྲོ་རེད་བ། ཁྱོད་གི་ཟ་མ་བཟོ་དགོས་རེད་བས། བཟོ་གི་རེད། ངས་ཟ་མ་བཟོ། ཟ་མ་མི་བཟོ་ཟེར་སི་མེད། བྱས་ཙང་། རང་རང་གི་ཟ་མ་ཁ་ལག་དེ་དག་བཟོ་རྒྱུ་རེད་དེ། ཁྱིམ་ནང་ནས་ཁྱོད་སུ་གི་གཡོག་གི་རེད་ཟེར་ཟིན་གི་ལ། ཁྱོད་ཁྱིམ་ནང་ལ་གཡོག་གི་རེད། དཔལ་འབྱོར་ཡོད་གི་རེད། དེ་ནས་ངས་ག་ནས་འཇུག་ཁྱོད་བུ་མོ་གང་ག་རི་ལ་བཏང་རྒྱུ་ཕ་མ་གིས་བཀག་ནི་མ་རེད་ཟེར། གཞས་བཏང་རྒྱུ་གཞས་བཏང་གི་རེད་ཟེར། ཚོང་བཏང་རྒྱུ་ཚོང་བཏང་གི་རེད་ཟེར་དོ། ངས་ཅོ་ཟེར་ཨ། རེད་བ། གཞས་ང་ཚོ་གི་རང་དབང་མི་འདུག་ཟེར་རོ། མ་ཟེར། ང་ཚོ་གི་གཞས་བཏང་ན་ཆོག་ཏུ་ཚོང་བྱེད་ན་ཆོག་ཏུ་ལས་ཀ་ག་འདྲ་ཆེན་པོ་ལས་ན། དངུལ་རག་གི་རེད་བ། དངུལ་རག་ཕ་མ་དེ་ཕ་མ་ལ་སྒོར་མོ་སྤྲད་དགོས་ན་དེ་རེད་མི་འཛི། ཁྱོད་དངུལ་ཁྱོད་གླུ་མ་ལེན་ཅི་རེད་ཅི་མི་བྱེད་མགོ་རི་མགོ་ལ་འགྲོ་དབྱར་རྩྭ་ཐོག་ཐོག་བརྐོ་བ་དེ་སྒོར་མོ་གི་ཕ་མ་ལ་དྲིན་ལན་སེལ་དགོས་ན་དཀའ་མོ་རེད་ཚར་རེད། ད་ཕ་རྒན་གྱིས་གླུ་ལེན་དངུལ་རག་ན་གླུ་མ་ལེན་ཟེར་ན་ཕ་རྒན་དྲང་བོ་མ་རེད། ཁྱོད་ཀྱིས་རང་རང་ལས་ཀ་ག་འདྲ་ཡོད་ན་བཀོད་པ་ཡོད་ལེ་མ་རེད། དེ་སྔ་མ་ལབ་རེད་བ། རྒྱ་གི་ལབ་རེད། རྒྱ་མི་གིས་འོ་ཙི་དཀར་ནག་ཤེས་དགོས་མ་རེད་ཟེར། མདོ་དོན་ཙི་ཙི་ཟེར་དགོས་ཡོད་ཟེར་རེད། ང་གཉིས་བསམ་བློ་མི་གཅིག་དུ་མ་ཚད། རེད་བ། ཟེར་ལེ་ཡིན། བཟོ་དགོས་མ་རེད། མདོ་དོན་ཙི་ཙི་ཟེར་དགོས་རེད། དེ་ན་ཁྱོད་གླུ་བ་ནོ་སྡུག་མོ་རེད་ཟེར་ལེ་ཡིན། གླུ་བ་སྡུག་མོ་རེད་ཟེར་མི་ད། གླུ་བ་གི་དངུལ་རག་ན་འགྲིག་རེད། ཁྱོད་དབང་ཁུངས་སུ་དངུལ་རག་ན་འགྲིག་རེད། མདོ་དོན་དངུལ་རག་གི་རེད། དངུལ་རག་གི་རེད། དེ་ནས་ཕ་མ་ལ་དྲིན་ལན་སེལ་ཅིག་ཕ་མ་ལ་དྲིན་ལན་སེལ་དོ་རེད་མི་འདུག་ཁྱོད་ག་རང་ཁྱིམ་ནང་འདུག་ཨ་ཕ་འདི་སོང་ཨ་མ་འདི་འཐུང་ཟེར་ཁྱོད་དྲིན་ལན་སེལ་གི་ན་སེལ་དོ་མ་རེད། ཁྱོད་ལ་དེ་ཁྱོད་ལ་དེ་སེལ་ཡོད་ན་ཁྱོད་ལ་དཔལ་འབྱོར་ཡོད་མེད་ན་སེལ་དོ་མ་རེད་ལེ། དྲིན་ལན་སེལ་སྟངས་འདྲ་མིན་སྣ་ཚོགས་ཡོད་རེད། ཁྱོད་འབུ་བརྐོ་རྒྱུ་ཡོད་རེད། དྲིན་ལན་སེལ་སྟངས་འདྲ་མི་འདྲ་ཡོད་རེད། རེད་བ་བུ་མོ། ཁྱེད་ནང་ཕྱི་ལོགས་འཇོན་ཐང་མེད་ན་ཁྱེད་ནང་པ་ཕ་ཨ་མ་གསོད་དུ་དྲིན་ལན་འཇལ་དུ་ན་འགྲིག་རེད། དེ་དྲིན་ལན་ཟེར་རེད། ཡ་ཡ། ཁྱོད་ཀྱི་བསམ་བློ་མ་ཙམ་མི་འདྲ་དུ་ཁྱོད་ཀྱི་ཡིན་ན་མིན་ན་ཁྱིམ་ནང་འདུག་བ་དྲིན་ལན་སེལ་དགོས་རེད་ཟེར་ཟིན་གི། དྲིན་ལན་ལ་སེལ་སྟངས་མང་པོ་ཡོད་རེད་ཟེར་ངས་སྐད་ཆ་བཤད་ཟིན། ང་ཁྱིམ་ནང་ཏག་ཏག་བསྡད་དུས་ན་ང་ག་དེ་ང་ཕ་མ་དེ། དེ་ཙི་དགོས་ཨ། དང་པོ་དེ་ཙི་དགོས། དེ་ཙི་དགོས། ང་ཚོ་ཚང་མ་དེ་དཔེ་ཆ་ཁ་ཅི། ད་ང་གཉིས་དེ་དྲི་བ་ལས་ཅི་མ་རེད་ད། ཁ་ད་ག་ཁ་རོག་ཅི། ཁ་རོག་དེ་ན་རེད་ཨ། དྲི་བ་བྱེད་གི་ཟེར་གི། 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 རིག་གནས་ཡང་ཅི་ཡོད་མ་རེད། ང་ཚོ་ཅི་མེད། བསམ་བློ་ཡིན་ད། ང་རང་ བསམ་བློ་གི་སྐད་ཆ་བཤད་ན་དེ་ཆོག་རེད། ཅི་བཤད་མ་རེད། དྲ་ཐོག་ པ་པ་ར་རང་གི་བུ་མོ་ཡིན་ཟེར་ན་ཆོག་རེད། ཨ་ནི་ང་ཚང་གི་ད་རང་ལ་ཁ་ད་ག་ཟེར་ཆོག་གོ་ཡ་གི་སྐད་ཆ་ཡིན་ཡ། སྒོར་མོ་ཤོར་ཡ་གི་སྐད་ཆ། ཨོ་རེད། ཡང་ཡིན་ན་མིན་ན་ཁྱོད་ཀྱི། ཨོ་དེ་མ་ཡིན་པ། རང་རང་སོ་སོ་ལ་བསམ་བློ་གང་མང་ཡོད་རེད་དེ། ང་འདྲ་བྱས་ན་ང་རུ་བསམ་ཚུལ་འདེམས་གི། ཁྱོད་ཡིན་ན་ཁྱོད་རུ་བསམ་ཚུལ་འདེམས་གི་ཟེར་སྐད་ཆ་བཤད་ན་དེ་ཅི་པ་ལ་ངས་ཁྱོད་སྐད་ཆ་བཤད་ཐུབ་མ་ཐུབ། ཁྱོད་ང་སྐད་ཆ་བཤད་ཐུབ་མ་ཐུབ་སོང་དེ་སྤྲོ་གནང་གི་ན། དེ་ནི་ང་ཚོ་དེའི་མཐུན་སྒྲིལ་དེ་མེད་ན་ཨ་ན་འོང་གི་མ་རེད། རེད། དེ་ཁ་ཕོ་རེ་ཅི་ཡོད་མ་རེད། རེད། ལ་དེ་ལ་ཁ་ཕོ་རེ་ཡོད་ཚེ་ཨ་ན་འོང་གི་མ་རེད། ཨོ་ལེ། ངོ་མ་ཡིན། ད་མ་གཞི་ནས་གཙང་མ་ཡིན། ད་ཁྱོད་ཀྱིས་སྐད་ཆ་ཡག་པོ་བཤད་སོང་། ཇི་སྲིད་ཨང་འདྲི་སྲིད་མ་གི། ཡིན་ན་མིན་ན་ད་ངས་ཤེས་མ་ར། མོ་མོ་མ་ཤེས་རེད་མི་འདུག་རིག་གནས་སྐད་ཆ་མ་ཤེས་མི་འདུག་ངས་ཤེས་མ་རེད། ད་འཚོ་བ་གི་སྐད་ཆ་བཤད་ན་ང་ཚོ་འཚོ་བ་བྱས་ན་ཡང་ཡོང་ཆོག་རེད་བ། ལས་ཙི་ད་ལོ་ཆེན་པོ་རེད། ཨ་ནི་ལས་ཀ་ག་རེ་ཡིན་ན་ང་ཚོ་གི་དཀའ་ལས་བརྒྱབ་ཚར་རེད། ང་ཚོ་ཚོང་བརྒྱབ་ཚར་རེད། ཨ་ནི་ང་ཚོ་སྤྱི་ཚོགས་ཀྱི་ཐོག་ནས་ད་རྗེས་ཕྱི་ནང་དུ་ཅི་འགྲོ་ཉིན་མ་རེད། ད་དེ་ཀྲུང་གོ་ནང་ལོ་ཚེ་ལས་ཚེ་ལས་བོད་དུ་ད་ཁྲིན་ཏུའུ་ནང་ཚང་མ་ཅིག་འོང་ཚར་བ། ཨ་ནི་ཕྱོགས་གང་ཅི་ནས་བལྟ་ན་ཁྱེད་རང་ཚོ་གི་ལས་ཀ་བྱ་གཞི་ཕྲུ་གུ་ལོ་ཆུང་ཆུང་དེ་ཚོ་གི་ལས་ཀ་བྱ་གཞི་ཡག་པོ་རེད། དེ་མ་ཚད་གི་ཁོ་རང་གི་ལས་ཀ་ཡག་པོ་རེད། ང་ཚོ་གི་བོད་གི་བོད་སྐད་བརྗོད། ཨ་ནི་བོད་གི་ཚང་མ་ལ་དེ་སློབ་གསོ་ན་གྱི་ཨ་ནི་དྲན་གསོ་ན་གྱི་བཟོ། ཨ་ནི་དེ་བཟོ་དུས་ཡག་པོ་དཔེ་འདུག་ཡིན་ན་ག་ང་ཚོ་ད་ཅི་རིག་གནས་མེད་ཙང་ཅི་ཆོས་ལུགས་རེད། གཞན་དག་ཅི་གཞན་དག་སྐད་ཆ་ཅི་བཤད་ཤེས་མི་འདུག་ད་ཁྱོད་ཀྱི་ཟེར་ཡག་གི་དེ་གི་ལན་དེ་ང་གཉིས་ཀྱི་དེ་ཕྱོགས་རྩེད་མོ་ཡིན། རེད་རེད་རེད། འོ་ཡ་རྩེད་མོ་གི་སྐད་ཆ་ཡིན་རེད་བ། རང་རང་སོ་སོ་ལ་བསམ་བློ་འདྲ་མི་འདྲ་ཡོད་རེད། ཨོ་ལེ། ཕན་ཚུན་བསམ་བློ་བརྗེ་རེས་བྱས་ད་གཟོད་གྲུབ་འབྲས་ཅིག་ཐོན་གི་རེད་མ་གཏོགས། དེ་ནི་སྐྱིད་པ་ ང་ནི་ཁྱོད་ཕ་གི་བཟོ་ཁ་བྱས། ཁྱོད་ནི་ངའི་བུ་མོ་བཟོ་ཁ་བྱས་སོང་ཨ་ང་གཉིས། རེད་བ་རེད། ཡག་པོ་བྱུང་སོང་། ཨོ་ཡ། ཨོ་ཡ། དེ་ནས་ཕྱི་ལོགས་ནས་མི་4000་ཁ་ལག་ཅིག་གསན་གཟིགས་གནང་ཤག་ཆ་ཚང་དེ་ཡར་ནང་ལོགས་ཅིག་འཛུལ་དང་ང་ཚོ་མི་1000་ཡོང་འགྲོ་གི་འདུག་ཡ་ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་ནང་ལོགས་ཡར་ཅིག་ ཨ་ཁོང་ཁོ་གི་ཟེར་ཟིན་གི། ཁོ་ལ་རིག་གནས་སྤྲང་མོ་མེད་ཟེར་ཟིན་གི། ང་འདྲ་བྱས་ན་རིག་གནས་ཡོད་མ་རེད། རིག་གནས་མེད་ནའང་ངས་ཚོང་རྒྱག་ཡ་འགྲོ་འགྲོ་ཟེར་ཡོད་རེད། ང་རུ་ཁ་ང་རུ་གསོ་བ་འགྲོ་འགྲོ་ཟེར་ཡོད་རེད། ང་ཚོ་ལ་རིག་གནས་ཡོད་ན་ཆོག་ཏུ་རིག་གནས་མེད་ན་ཆོག་ཏུ་ང་ལ་རིག་གནས་ཡོད་ལེ་མ་རེད་ཟེར་སྐད་གཉིས་གང་ལ་ཡིན་ན་འཕེན་གྱི་དང་། འོ་ན་ང་ལ་རིག་གནས་ཡོད་ལེ་མ་རེད། ང་གང་ལ་ཡིན་ན་བང་སྒྲིག་གི་མ་རེད་ཟེར་རྒྱུ་འགྲོ་གྱི་དང་དེ་འདྲ་བྱེད་ནི་མ་རེད། རིག་གནས་ཀྱི་དོན་དག་མ་རེད། ཁོ་ཡི་རྒྱུ་འགྲོ་དང་ང་ཚོ་ད་རྒྱ་ནག་ཁྲིམས་འདི་ལ་བཙལ་ཚར་ད་ན་ཁོང་ཚོ་ལ་མགྲིན་གླང་ཅན་གི་ན་དུ་བརྩི་གི་རེད། མི་ཚོ་ཁོ་རིག་གནས་གི་ཟེར་སྔ་སོ་རྒྱུ་འགྲོ་མི་ཁོ་ལ་རིག་གནས་མིན་གི་ཟེར་རྟ་རྒྱ་ལ་བཙལ་འགྲོ་མི་སུ་གཅིག་ཡོད་མ་རེད། ཡ་རབས་ཀྱི་གོམས་གཤིས་བཟོ་དགོས་ཟེར་རོ་ཁྱོད་ཀྱི་ཟེར། ཨོ་ཡ་ང་ཚོ་བོད་གོས་ཀྱི་ཕྲག་ཁ་ལ་གན་ཚར་ན་སྨན་ཁང་ནང་ལ་སོང་ན་ཆོག་ཏུ་ང་ཚོ་དེའི་རླུང་དེའི་ཅི་ཟེར་ཏི་ཐེ་སི་ཐ་ངེ་དུང་འཁོར། དུང་འཁོར་དེ་ནང་འགྲོ། གང་ལ་འགྲོ་ན་ང་ཚོ་གི་བང་ཡག་པོ་སྒྲིག་གི་དང་སྐད་གཉིས་ཡང་མི་མ་འཕེན་དང་དེ་ནི་ང་ཚོ་ལ་རིག་གནས་གི་ཟེར་རིག་གནས་ཨེ་ཡོད་ཟེར་དྲི་འོང་མི་སུ་གཅིག་ཡོད་མ་རེད། དེ་འདྲ་སོང་དང་ང་ཚོ་འདྲ་ང་འདྲ་གཅིག་གོ་ཅིག་རིག་གནས་སྤྲང་མོ་ཡོད་མ་རེད་དེ། ཨ་ལན་ཅི་འདྲ་འགྲོ་གི་བསམ་གི་ཨ་ནི་ག་ནས་ཅི་བྱེད་གི་བསམ་གི་དེ་སྤྲང་མོ་ལྟ་མི་ཅི་དེ་འདྲ་ཡིན། རེད་རེད། དེ་ནི་དེ་འདྲ་རེད། རེད་རེད་རེད། ཡག་པོ་འདུག་ཁོ་སེམས་ཤུགས་ཆེན་པོ་འདུག་བུ་མོ་ལོ་ཆུང་ཆུང་། ཡག་པོ་འདུག་ ད་ང་ཚོ་ཚང་མ་གི་ད་འདི་ཐད་གཏོང་ནང་ལོགས་ནས་བོད་རིགས་སྤུན་ཟླ་མང་པོ་ཅིག་གསན་གཟིགས་གནང་ཤག་ད་100000་ཁ་ལག་ཅིག་གསན་གཟིགས་གནང་ཤག་དེ་ག་རེ་རེད་འདུག་ཟེར་ན། དེ་རིང་ད་ཁྱེད་གཉིས་ཀྱི་དེ་གཏམ་དེ་ཧ་ལས་པ་ཡག་པོ་འདུག་དངོས་གནས་དེ་ཁ་རུ་མི་ལྟ་ཡོང་དུས་ཅིག་ད་ཆོག་མི་འདུག་ཟེར་ཡ་འདྲ་ཡོད་རེད། དེ་དྲང་མོ་བཤད་ན་ང་ཚོ་སྤྱི་ཚོགས་སྒང་ལ་དེ་འདྲའི་གི་རྩོད་པ་སྒང་གནས་དུ་ཡོད་རེད་བ། དེ་ཐག་གཅོད་དགོས་གི་རེད། དེ་ཚོ་ཚང་མ་མི་ཟེར་ཡ་དེ་རྩོད་པ་ཟེར་ཡ་དེ་ཕན་ཚུན་བསམ་བློ་བརྗེ་རེས་བྱེད་དགོས་རེད་མ་གཏོགས་པ་ཅིག་དེ་གླེང་ཡ་ཡོད་མ་རེད། གཉིས་གླེང་ཡ་ཡོད་མ་རེད་ཟེར་ནམ་ཡང་ང་ཚོ་ལ་དེ་ནི་གླེང་ཡ་གོ་སྐབས་ཡོད་མ་རེད་བ། ཨོ། དེ་བཀའ་དྲིན་ཆེ་ཞུ་གི་ཡིན། ཁྱེད་གཉིས་དངོས་གནས་དཔེ་ཡག་པོ་གསུངས་སོང་། ཁྱེད་རང་བཀའ་དྲིན་ཆེ། ཨོ་རེད། ཨ་ནི་དེ་འདྲའི་གི་ཐད་གཏོང་བཟོ། ཨ་ནི་ཚང་མ་ལ་དེ་འདྲའི་གི་བརྒྱུད་སྐུར་བཟོ། ཨ་ནི་དཔེ་རང་ཡག་པོ་འདུག་དངོས་གནས་ཡིན། ཨ་ནི་ཚང་མ་ལ་ཐད་གཏོང་ནང་ལྟ་མཁན་ཡིན་ན་ག་བཀྲ་ཤིས་བདེ་ལེགས་ཡིན། ཐད་གཏོང་ནང་ལྟ་མཁན་ང་ཚོ་མི་10000་ལྷག་ཙམ། ཨོ་ཡ། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨོ་ལེ། རྒྱབ་སྐྱོར་དང་རང་རང་བུ་དེ་ལ་མོ་མོ་བཟོ་རོགས་ཟེར་གྱི། ཨ་ནི་བུ་མོ་ཚོང་པ་ལ་ཆགས་འདུག་གི་ལོ་གྱི། ཨ་ནི་རོགས་རོགས་བཟོ་རོགས་ཟེར། རེད་རེད་རེད། རེད་བ། ཁྱེད་རྣམ་པ་ཕྱི་ལོགས་ད་དུང་མི་3000་ཁ་ལག་ཅིག་འདུག་དེ་ཚང་མ་དེ་དམར་པོ་དེ་ཕར་སླེབས་ནས་ཡར་ནང་ལོགས་ཅིག་འཛུལ་རོགས་གྱིས་དང་། འདི་དམར་པོ་དེ་གཅིག་སླེབས་ནས་ཡར་ནང་ལོགས་ཅིག་འཛུལ་རོགས་གྱིས། ཆ་ཚང་ལོ། ད་དགོང་ང་ཚོ་དེ་མི་གྲངས་ཏོག་ཙམ་ཡར་ཅིག་འགྲོ་ན་ཡག་པོ་ཡོད་རེད་བ། རེད་རེད། ངོ་མ་རེད། ཉི་མ་རེ་བཞིན་གོ་རང་ཡག་པོ་འགྲོ་གི་འདུག་བ། དེ་ནས་རྒན་ཁོང་གཉིས་ད་དེ་ཙམ་བྱེད་ཀྱི་ཡིན་ད། ཨ་ནི་མུ་མཐུད། ཨོ་ཡ། མུ་མཐུད་དུ་ཁྱོད་ལ་བཤད་ཅི་ཨང་ག་སི་ཁ་སང་། ད་ཅི་བཤད་མི་ཤེས་ད་བུ་མོ། ད་ཅི། རེད། ཡ་འདི་ནི་ཁོང་དྲི་བ་ཡོད་ཟེར་ཡ། དེ་ནི་ད་ཁོང་ལ་ཅི་དྲི་རོགས། ཡ་ཁོང་དྲི་བ་ཅི་ཡོད་ཟེར། ཁྱོད་ཀྱི་ད་ཕོ་མོ་གཉིས་པོ་འདྲ་མཉམ་རེད་ཟེར་ལེ། ད་ང་ཚོ་བོད་ལ་ཕ་མ་དང་བཟའ་ཚང་དང་ལ་སོགས་པ་གི་བུད་མེད་ཚང་མ་རང་དབང་སྤྲད་གི་མི་འདུག་ཟེར་ལེ། བུད་མེད་རྣམས་ལ་ རང་དབང་འོ་རང་དབང་མི་འདུག་རང་དབང་མི་འདུག་རང་དབང་སྤྲད་དགོས་རེད། ད་འཛམ་བུ་གླིང་ཁོ་རང་གི་སྟེང་ན་རང་དབང་དང་འདྲ་མཉམ་གྱི་ད་གཞི་རྟེན་གྱི་ངོ་མ་དེ་ཨ་རི་རྒྱལ་ཁབ་ལ་ཆགས་བསྡད་ཡོད་རེད་ལེ། རེད་རེད་རེད། ཨ་རི་འདྲ་ཅིག་ཡིན་ན་དེ་འདྲའི་གི་ཕོ་མོ་འདྲ་མཉམ་དང་རང་དབང་ཡོད་དུས་ཨ་རིའི་ཕྱུག་བདག་ནང་ན་ཕྱུག་བདག་མི་10་ཐམ་པའི་ནང་ན་བུད་མེད་གཅིག་གི་བགྲང་རྒྱུ་མེད་ལེ་གི་རྒྱུ་མཚན་གང་ན་ཐུག་སོང་བ་རེད། དེ་ནི་ ད་དེ་དངོས་གནས་རང་དབང་འདྲ་མཉམ་སྤྲད་བཞག་ཡོད་རེད། ད་ག་རེ་ལས་ཙང་ན་དེ་རེད། དེ་རྒྱ་གར་ཨ་འདི་བྱས་ཟིན་གི་ང་ཚོ་གོ་དེ་བྱེད་གི་རེད་ཟེར་དེ་འདྲ་གི་བསམ་བློ་འཁོར་ནི་མ་རེད། ཡིན་དེ་སོང་གི་དེ་འདི་རེད་མི་ཡ་ངོ་ཚོང་ཨ་འདི་རེད་འགྲོ་རེད་ཟེར་འགྲོ་གི་ན་ཨ་རི་རྒྱལ་ཁབ་མ་འདི་རྒྱལ་ཁབ་ཡང་འདི་རྒྱལ་ཁབ་ཟེར་གི་ཟེར་ཅུང་ཡོད་མ་རེད། ང་འདྲ་བྱས་ན་རིག་གནས་གི་ཐོག་ནས་སྐད་ཆ་བཤད་མི་ཤེས་གོ། ཁྱོད་ཟེར་ན་དེ་ནི་བུ་མོ་རང་ད་ཅི་ཟེར་གི་རེད་གོ། ཕོ་མོ་འདྲ་མཉམ་རེད་སོང་ན་ཨ་རི་རྒྱལ་ཁབ་འདྲ་རེད་འགྲོ་རེད་ཟེར་ལེ་ཨེ་ཡིན། ད་དེ་འདྲ་ཡིན་ས་ཡིན་ད། ཁྱོད་ཅི་ལོག་ལོག་ཅིག་ཨ་རི་རྒྱལ་ཁབ་སྤྲང་པོ་སྤྲང་མོ་ཆགས་བསྡད་ཡོད་རེད་གོ། ད་དེ་ཐག་རིང་དྲགས་ཤག་རེད། ངོ་མ་ཡིན་གོ། ཨ་ཞེ་ཐག་རིང་བསྡད་ཡོད་ལེ་རེད། དེ་འདྲ་གི་བསམ་བློ་ཡོད་གི་ཉི་མ་རེད། ཅི་ཅི་མ་མ་བྱེད་མི་ཟེར་ཡིན་དེ་དང་གཏོང་ད་རེད་འགྲོ་སོང་གི་མ་འདི་མ་མ་རེད་མི་ཟེར་མི་འདི་དང་གཏོང་ད་རེད་གི་ཟེར་ད་དེ་འདྲ་ཟེར་ཉི་མ་རེད། ཕོ་མོ་འདྲ་མཉམ་དེ་ཙམ་སྤྲད་བཞག་ཡོད་རེད་ལེ། ཕོ་མོ་དངོས་གནས་ཐོབ་ཐང་གཅིག་པ་གཅིག་རྐྱང་རེད་ཁོང་ཚོ། འོན་ཀྱང་ཕོ་ཚང་མ་ཕྱུག་བདག་ཚང་མ་སྐྱིད་པ་རྐྱང་རྐྱང་རེད། བུད་མེད་ཕྱུག་བདག་བདུན་ཕྱུག་བདག་10་ཐམ་པའི་ནང་ལ་བུད་མེད་བགྲང་རྒྱུ་མེད་པའི་རྒྱུ་མཚན་ག་རེ་ཐུག་སོང་བ་རེད། རང་དབང་སྤྲད་ས་མ་རེད། རང་དབང་སྤྲད་ས་མ་རེད། རང་དབང་སྤྲད་བཞག་ཡོད་རེད་ལེ། སྤྲད་ལེ་མ་རེད། ཁྱོས་སྤྲད་ལེ་མ་རེད། མ་མེད་མེད་ངས་སྤྲད་མ་རེད་ཟེར་གི། ངས་སྤྲད་མ་རེད། ད་གོ་གི་མི་འདུག་སྐད་ཆ། ངས་ཅིག་ཟེར། ངས་ཅིག་ཟེར། སྐད་ཆ་གོ་འདུག་ཁྱོད་ཀྱིས་ཟེར་ཟིན་གི་ཨ་རི་རྒྱལ་ཁབ་ནས་ཅི་ད་དེ་ལོ་རྒྱུས་བཤད་ཟིན་གི་ལེ། དེ་སྔོན་མ་གི་ལོ་རྒྱུས་རེད། འདི་སོང་ཙི་གི་ལོ་རྒྱུས། ཁ་ལི་སི་ཁ་ལི་སི་ད་ལྟ་ཡིན་ན་ཆོག་མ་ཐེ་ཟེར་རོ། ཁོས་ཟེར་ནི་རེད་བ། ཁོས་ཟེར་ནི་བུ་མོ་ཁ་ལི་སི་འགོ་ཁྲིད་རེད་ཐུབ་མ་ཐེ་ཟེར། ཨོ་དེ་ཟེར་རོ་བ། ཁོ་དེ་ཟེར་རོ་ད། ཚོང་ལས་ཀྱི་གཉེར་བཞིན་ག་ལེ། དེ་ཨ་རི་གི་གཉེར་10་ཚོང་ལས་ཤུགས་དྲག་ཆེ་པོ་ཤུགས་པོ་དྲང་མོ་ག་ལེ། གཉེར་10་དེ་དེ་ནང་ལ་བུད་མེད་གཅིག་མེད་གི་ཟེར། ཡིན་ནའང་ཨ་རི་གི་ཤོག་དེ་ནི་ཅི་ཟེར་ད་ཕོ་མོ་དེ་འདྲ་མཉམ་རེད་ཟེར། དེ་ནས་བུ་མོ་དེ་བཙལ་དུ་མང་གི་རེད། ད་མ་རེད། ངས་ཅིག་ཟེར་གོ། ཡ་ཨ་གོ་ངས་ཅིག་ཟེར་ཨ། ཁྱོད་ཟེར་ཟིན་གི། འདི་དེ་འདྲ་ཚོ་ཨ་རི་རྒྱལ་ཁབ་གི་ལོ་རྒྱུས་བཤད་ཟིན་གི། བུ་མོ་ད་ཤུགས་པོ་གཅིག་གི་ནང་ནས་བུ་མོ་གཅིག་མེད་རྒྱུ་ཅི་རེད་ཟེར་ཟིན་གི་ལེ། དེ་ཁོས་ཟེར་ནས་འགྱུར་ལྡོག་ཡོད་མ་ཨ་འདི་དོན་དག་རེད། ཨ་འདི་དོན་དག་རེད། ཁྱོད་རང་དབང་སྤྲད་ན་མ་སྤྲད་ན་དེ་འདྲ་ཤུགས་པོ་ཆགས་མི་ཆགས་ཨ་འདི་དོན་དག་རེད། སྐྱིད་པ་ཚང་མ་ ཨ་འདི་དོན་དག་རེད། ཨོ་ང་ངས་ཅིག་ཟེར་གོ། གནའ་སྔ་མོ་གི་གནའ་སྔ་མོ་སྐད་ཆ་ཅིག་བཤད་ཟིན་རེད། གནའ་སྔ་མོ་ ངས་ཅིག་མར་ཁྱོད་གནའ་སྔ་མོ་གི་སྐད་ཆ་བཤད་ཟིན་གི་ལེ། སྐྱིད་པ་ཚང་མ་ལ་འདི་ཡོད། བུད་མེད་ཚང་མ་ལ་ད་འདི་མེད་ཟེར་དོན་དག་རེད། དེ་དོན་དག་རེད། ལ་ལ་ལ་དཔེ་ཆ་གཅིག་ཏུ་ཚོང་ལས་ད་བུ་གཅིག་གི་ནང་ནས་ཚོང་པ་བོད་ཁང་གི་བུ་གཅིག་གི་ནང་ནས་བུ་མོ་གཅིག་བཙལ་ཡོད་ན་ཆོག་ཏུ་བཙལ་མེད་ན་ཆོག་ཏུ་རང་རང་ལ་དེ་བསོད་ནམས་ཡོད་མེད་རེད། རང་རང་ལ་དེ་བསོད་ནམས་རེད། འཛམ་བུ་གླིང་གི་དོན་དག་མི་ཤེས། ཨ་སུ་སྤྱི་ཚོགས་ཀྱི་དོན་དག་ཤེས། འཛམ་བུ་གླིང་གི་དོན་དག་ང་ཆ་ག་ཁ་ཐུག་ལྷ་ཙ་ཡོད་ལ་མ་རེད། ཧོ། དེ་ནས་ང་ཚོ་ བོད་ཁང་ལ་ངས་ཁྱོད་བཤད་དགོས་ཡ། ངས་ཁྱོད་ཟེར་དགོས། ང་ཡ་ད་ང་གཉིས་ཨ་མི་རི་ཀ་གི་དད་པ་མ་ཚད་མ་རེད། ཁྱོད་ངས་སྐད་ཆ་བཤད་ཀྱི། ཁྱོད་ང་ལ་སྐད་ཆ་བཤད་ཀྱི། མ་ཚད་ངས་ཁྱོད་ང་སྐད་ཆ་བཤད་ཀྱི། ང་ཚོ་བོད་ཁ་བ་ཅན་གི་ཡ། མ་ཚད་ང་ཁྱོད་མི་བཤད། ང་ཚོ་བྲག་རྩེ་མོ་ནང་ནས་བཤད། མའོ་ཙེ་ཏུང་ནས་ད་ལྟ་ཞི་ཅིན་ཕིང་གི་བར་དུ་ལ། ད་ངས་ཁྱོད་བཤད། ཕོ་མོ་གཉིས་པོ་འདྲ་མཉམ་རེད། ང་ཚོ་ཐག་ཉེ་མོ་གི་སྐད་ཆ་བཤད། ང་ཚོ་ཐག་ཉེ་མོ་ཐག་མོ་ལས་སྐོར་ད་རྒྱ་ནག་ལ་ཚུར་སླེབས་དུ་ཡོད་ད། ཁྱོད་མ་ཉན། རྒྱ་ནག་རྒྱ་ཡི་ཅུང་མེད། བོད་ཁང་ལ་ངི་ཆ་ག་གི་བཤད། བོད་ཁང་ཚོང་རྒྱན་པོ་དཔེ་ཅན་གོ། ད་དེ་ནང་ལ་ཅན་གོ་ལོ་པེ། པད་མ་དབང་ཆེན་ཚོང་དཔོན། པད་མ་དབང་ཆེན་གི་ལེ། ཁྱེད་ཚོ་བོད་གི་ནང་ནས་ང་ཚོ་ལྡི་ལི་སི་གི་ལོ་པེ་གི་ལེ། ཅི་པ་རེད། ཚང་མ་ཚོང་པ་རེད། མ་དེ་མ་དེ། ཚང་མ་གྲྭ་ཚོང་རྗེས་སུ་ཡོད་རེད། དེ་གཉིས་ལ་ཕོ་མོ་འདྲ་མཉམ་རེད་དེ་ཡོད་རེད། ཁོང་འགྲོ་ས་ལ་ངེད་ཚོ་བཙལ་རེད། ངེད་ཚོ་འགྲོ་ས་ལ་ཁོང་ཚོ་བཙལ་ཚར་རེད། དེ་དེ་ཅེར་པ་རེད། ཡིན་ན་མིན་ན་ཕོ་མོ་འདྲ་མཉམ་རེད་ཟེར། ཁྱོད་དེ་ནས་ཧུ་ག་གི་མ་ཨ་ཀོ་ད་ང་གཉིས་སང་ལོ་ཅི་སི་མང་གི། ཁྱོད་འདྲ་གི་སང་ལོ་ཡོད་དུས་ང་ཚོ་བུ་མོ་ནང་གི་ཕ་རུ་སྤྲོད་ཀྱི་མི་ཚོ་ཅུང་ཤེས་ཀྱི་མ་རེད། ཕོ་མོ་འདྲ་མཉམ་རེད། ཁྱོད་མ་འགྲོ་ང་ད་དོ་རུང་ང་འགྲོ་ལེ་ཡིན། ངོ་མ་ཟེར་རེད། ཁྱོད་འདྲ་གི་སང་ལོ་ཡོད་ག་མ་ཚད་ཕོ་མོ་འདྲ་མཉམ་ རེད། ཕོ་མོ་འདྲ་མཉམ་ཡིན་པ་དེ་ཅི་ག་འདྲས་ཤེས་ཀྱི་ཡོད་ཟེར་བ་ཡིན་ན། ཕོ་མོ་འདྲ་མཉམ་ཟེར་བ་དེ་ཐོབ་ཐང་འདྲ་མཉམ་རེད། ནུས་པ་འདྲ་མཉམ་དུ་ཡོང་ཐབས་ཡོད་མ་རེད། ནུས་པ། ནུས་པ་ནུས་པ། ནུས་པ། མི་རེ་རེ་ལ་ནུས་པ་རེ་རེ་དེ་འདྲ་མཉམ་ཡོང་ཐབས་ཡོད་མ་རེད། ཕོ་མོ་འདྲ་མཉམ་ཡིན་པ་དེ་ཐོབ་ཐང་འདྲ་མཉམ། བུད་མེད་འདྲ་ཅིག་ཡིན་ན་ཁོ་རང་ཉིད་ཀྱི་འདོད་པ་དང་མཐུན་པ་དེ་བྱེད་རྒྱུ་རང་ཉིད་ཀྱི་རང་དབང་། སྐྱེས་པ་འདྲ་ཅིག་ཡིན་ན་རང་ཉིད་ཀྱི་འདོད་པ་དང་མཐུན་རྒྱུ་དེ་རང་ཉིད་ཀྱི་རང་དབང་། དེ་གཉིས་པོ་དེ་སོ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 ་དབང་ལས་ཀྱི་རང་རང་དབང་ལས་ཀྱི་དེ་ལས་ཆོག་དུས་དེ་ལ་འདྲ་མཉམ་ཟེར། འོ་ག་རེ་རེད་ཟེར་བ་ཡིན་ན་འདི། ནུས་པ་དེ་ག་འདྲ་རེད་ཟེར་བ་ཡིན་ན། སྐྱེས་པ་ཡིན་ན་འདྲ་ཡང་ཕྲུ་གུ་སྐྱེ་དགོས་ཟེར་འདྲ་དེ་འདྲ་གི་ནུས་པ་ཡོད་མ་རེད། དེའི་སྟེང་ལ་ཡང་དེ་ཚོའི་སྟེང་ལ་འདྲ་མཉམ་སྐད་ཆ་བཤད་ས་ཡོད་མ་རེད། མེད་དུས་ཁྱོད་ཐོག་མ་ཕོ་མོ་མཉམ་པོ་འདྲ་མཉམ་བཤད་པ་ལ་ཁྱོད་ཐོབ་ཐང་འདྲ་མཉམ་སྟེང་དུ་བཤད་དགོས་རེད། རེད་ལེ། ད་ཐོབ་ཐང་འདྲ་མཉམ་རྒྱ་ནག་ཚང་གི་ཐོབ་ཐང་འདྲ་མཉམ་སྤྲད་ཤེས་ཡོད་རེད། རེད་ལེ། སྐྱེས་པ་དང་བུད་མེད་གཉིས་པོ། འོ་ན་རྒྱ་ནག་སྲིད་འཛིན་མའོ་ཙེ་ཏུང་ནས་ད་ལྟ་ཞི་ཅིན་ཕིང་བར་དུ་ལ། སྲིད་འཛིན་ཚང་མ་སྐྱེས་པ་རྐྱང་རྐྱང་རེད་སོང་བ་དེ། སྐྱེས་པ་ལ་འདི་ཡོད་བུད་མེད་ལ་འདི་མེད་རེད་སོང་བ་རེད་དང་། ཡང་ན་བུད་མེད་ཀྱི་ནུས་པས་མ་འཇོན་རེད། མ་ཚད་འཇོན། སྐྱེས་པའི་ནུས་པས་ཀྱི་འཇོན། བུད་མེད་ནུས་པས་མ་འཇོན་རེད། ད་དེ་ལན་ཅིག་རྒྱོབ་དང་དེ་ནི་འགྲོ་གི་ཡིན་རེད་ལེ། རེད་རེད། ངས་ཁྱོད་ལན་ཅིག་ཡ། ཁྱོད་ཟེར་སིང་གི། ངས་ཁྱོད་ལ་ཟེར་སུ་རེད། བུ་གི་ནང་ལ་བསོད་ནམས་ཡོད་མེད་ཡོད་རེད། བུ་གཅིག་གི་ནང་ནས་བུ་གཉིས་དང་འཇོན་ཐང་ཅིག་ཡོད་མ་རེད། གཅིག་གི་བསོད་ནམས་མི་ད་ལེ། བསོད་ནམས་ཡོད་ན་ཆོག་ན་མེད་ན་ཆོག་ད་ཁྱོད་དེ་ཡིན་ན་མིན་ན་ཨ་རི་རྒྱལ་ཁབ་ཀྱི་དོན་དག་ཤེས་ཡིན་ན་མིན་ན་ཁྱོད་མ་ཚད་ཁྱོད་ཡིན་ན། མ་ཚད་སྔོན་མ་ཁྱོད་ང་ལན་དུ་སྐད་ཆ་དེ་དྲི་འོང་དུས་ཁྱོད་ཨ་རི་རྒྱལ་ཁབ་ནང་ལ་ཕྱུག་པོ་མང་པོ་ནང་ལ་ནག་མོ་གཅིག་ཡོད་མ་རེད་ཟེར། དེ་མདོར་བསྡུས་བཤད་འོང་དུས་མདོར་བསྡུས་བཤད་འོང་དུས་རང་རང་ཕྲག་དེ་ལ་དེ་བསོད་ནམས་དེ་མེད་ན་བུ་ཡིན་ན་ཆོག་ད་བུ་མོ་ཡིན་ན་ཆོག་ད་དེ་ནུས་ཤེད་དུ་ཡོད་མ་རེད། ཡིན་ན་མིན་ན་ཁྱོད་བུ་མོ་ཅིག་རེད་ཚར་རེད། ཨ་རི་རྒྱལ་ཁབ་ལ་ཕྱེད་ཀ་བུ་དང་ཕྱེད་ཀ་བུ་མོ་རེད་རེད་ལེ། ཕྱེད་ཀ་བུ་ཡིན་ན་ཆོག་ད་ཕྱེད་ཀ་བུ་ཡིན་ན་ཆོག་སྐྱེས་པ་བུ་ཕྱུག་བདག་ཚང་མ་སྐྱེས་པ་ཆགས་འགྲོ་རྒྱུ་དེ་སྐྱེས་པ་བསོད་ནམས་ཆེ་ཟེར་ཨེ་རེད། བུ་བུ་མོ་ལ་བསོད་ནམས་ཡོད་ས་ཡོད་རེད། མེད་ས་ཡོད་རེད། བུ་གཅིག་གི་ནང་ལ་བསོད་ནམས་ཆེ་གཅིག་ཡོད་རེད་ཟེར། དེ་ཟེར་མ་ད། དེ་མ་རེད་ད། དེ་མ་རེད་ད། ཁོས་ཟེར་ནས་དེ་ཟེར་མ་ད། ཁོས་ཟེར་ནས་ཁོ་བུ་མོ་ཚ་ཚོང་རྒྱག་བཅུག་མི་འདུག་མིང་པོ་ཡིན་ན། ད་དཔོན་རྒྱག་ཡིན་ན་ཕ་རྒན་ཡིན་ན། ཨ་ནི་རང་དབང་སྤྲད་མི་འདུག་ཟེར་རེད། དེ་རང་དབང་དེ་སྤྲད་ན་བུ་མོ་གི་འཇོན་རེད་ཟེར་རེད། ད་གཞི་ནས་ཁོ་མ་རེད་མ་རེད། ཁྱོད་ཉོན་ཤེས་མི་འདུག་ཁོ་ཨ་མཆོད་གཞི་ནས་ལྟ་གི་རེད། ཁོ་ལོ་16་རེད། ངས་ད་གི་ཟེར་ཡ་མ་རེད། ཁོ་འདྲ་ཅིག་ལ་འདི་འདྲ་བསམ་བློ་གི་ང་ལ་སྐད་ཅིག་ཨ། ངས་ཁོ་ལ་ལྟ་དགོས་རེད་ཟེར། ངས་འདི་བསམ་ད་ཨ། ང་མ་རེད། ངས་འདི་བསམ་ད། ང་ཁོ་འདུག་རུང་ཡིན་ཁོ་ཅི་ཏོ་ཁོས་ང་ཅི་ཟེར་གྱི་རེད་ཟེར། ཨ་ཀོ་ངས་ཟེར་ཡ། ང་ཁོ་འདུག་རུང་ཡིན་ཁོ་ཅི། རེད་རེད། ངས་ནི་ཁོ་གཏོང་ས་མ་རེད་རང་། ང་ཚོ་ང་མ་ཚད། ཁོ་ཁྱོད་འདུག་རུང་ཡིན་ན་ཁོ་ཡག་པོ་མི་འདུག་མ་ཚད་ང་ཁོ་འདུག་རུང་ཡིན་ཁོ་ཅི་ཏོ་ང་ཚོང་རྒྱག་ཡིན་འགྲོ་ལ་ཟེར་ན་ཁོས་ཨ་རི་རྒྱལ་ཁབ་ཀྱི་ལོ་རྒྱུས་བཤད་འོང་གི། ཨོ་ད་དེ་འདྲ་ཞིག་ཡོད་ས་མ་རེད། ང་ལས་དེ་དྲག་འདུག་ང་ད་ང་ལས་དེ་དྲག་འདུག་ད་དུང་ངས་ཁྱོད་སྒུག་འདུག་རོ། ད་དེ་འདྲ་རེད། རེད་ཤག་ད་ངས་ཁྱོད་ལ་གོ་སྐབས་ལས་དེ་བྲིས་འདུག་བ། ཁྱེད་གཉིས་དེ་གོ་བ་ཁ་ཁ་རེད་ཙང་ག་ལེ། ཁོ་གི་ཟེར་ན་དེ་ནུས་པ་དེ་ཡོད་མ་རེད་ཟེར་ག་ལེ། དེ་ནུས་པ་དེ་ཡོད་མ་རེད། ཁྱོད་ནུས་པ་གི་སྐད་ཆ་ཁ་ཁ་རེད། ནུས་པ་དེ་ཕ་ཤ་ཤོར་རེད་ལ་ཡ། ནུས་པ་ཡོད་མེད་དེ་གཉིས་ཀྱི་ཐོས་པ་ཟེར་གྱི་དེ་རང་རང་གི་ལས་བསོད་ནམས་རེད་ལ་ཡ། རེད་རེད་རེད། དེ་རེད། དེ་ཡིན་ནའང་ཅི་ཟེར་གི། ཁྱོད་ཀྱི་ཟེར་གྱི་དེ་དེ་རང་དབང་མེད་གི། དེ་གཉིས་ནང་གི་འགྲོ་མི་གཅིག་གི་ཟེར་གྱི་དེ་རེད་ལེ། ཁོ་གི་ཟེར་གྱི་དེ་འགྲོ་གཅིག་ཡོད་ན་ནུས་པ་དེ་ནུས་པ་དེ་གི་ཐོན་མ་རེད་ཟེར་དེ་ད་དེ་རེད། དེ་ནས་ཁོ་གཉིས་གོ་བ་ནོར་ལོ་རེད། དེ་ནས་བཤད་ཀྱི་དེ་ཁ་ཁ་རེད་ཟེར་རེད་ལེ། དེ་འདྲ་ལབ་སོང་བ་ལ། ཁོ་གི་ནུས་པ་དེ་ག་འདྲ་ལབ་དགོས་ཟེར། ནུས་པ་དེ་སྐྱོ་གི་མ་རེད། ད་བུ་སྐྱེས་པ་དང་བུ་མོ་དེ་གཉིས་འདྲ་མཉམ་ཡིན་པ་རེད་བ་ལ། འདྲ་པ་ཡིན་ན་ཨ་ནི་ཅིག་ག་རེ་ཟེར་རེད། བུ་གི་ནུས་པ་དེ་ཚོ་བུ་མོ་ལ་ཡོད་གི་མ་རེད། ཨ་ནི་ཁོ་ལ་ཕྱི་ལོགས་ལ་གཏོང་གི་རེད་ཟེར་བ། ཕྱི་ལོགས་ལ་གཏོང་གི་རེད་དེ། ཨ་ནི་ཁོ་ཚོ་གི་ད་དེ་བུ་མོ་དེ་ཚོ་གི་ནུས་པ་དེ་འདྲ་ཡོད་གི་མ་རེད། ག་འདྲ་རེད་ཟེར། རྒྱུ་མཚན་ག་འདྲ་རེད་ཟེར་ལ། གཅིག་དེ་ཨུ་རུ་སུ་ཚོའི་ཕྱུག་བདག་མང་པོ་ཡོད་གི་རེད། མི་10་ཡོད་གི་རེད། ཕྱུག་བདག་10་གི་ནང་ལ་ཨ་ནི་མི་གཅིག་གིས་བུ་མོ་གཅིག་མེད་པ་དེ་ག་འདྲ་རེད། ཁོ་ཚོ་གི་ནུས་པ་གི་བ་གི་མ་རེད། ཨ་ནི་གཅིག་ད་ང་ཚོ་རྒྱལ་ནང་ནས་བཤད་པའི་མའོ་ཙེ་ཏུང་ནས་ད་བར་དུ་ལ་ཨ་ནི་གཅིག་སྲིད་འཛིན་དེ་ཚོ་བུ་རྐྱང་པ་ཡིན་པ་ལ་ཨ་ནི་གཅིག་བུ་མོ་གཅིག་མེད་པའི་དེ་རྒྱུ་མཚན་ག་རེ་རེད། ཁོ་ཚོ་ནུས་པ་གི་ཡ་ཆགས་གི་མ་རེད། དེ་རེད་ལབ་སོང་བ། ཁོང་གཉིས་ཀྱི་དྲི་བ་དེ་མོའི་དྲི་བ་གཏོང་རྒྱུ་དེ་དེ་འདྲ་ག་འདྲ་རེད་ཟེར་ན། མོ་གི་དྲི་བ་གཏོང་རྒྱུ་དེ་ཨ་ནི་ཕྱུག་པོ་དེ་ཚོ་གི་བུ་མོ་དེ་ཚོ་ཕྱི་ལོགས་ལ་མངགས་གི་མི་འདུག་ཟེར་ལབ་སོང་བ། ཨ་ནི་ཁོ་གི་དེ་ཨོ་ཡ། ངས་ཕོ་མོ་འདྲ་མཉམ་གི་སྟེང་ནས་སྐད་ཆ་མ་ཚད་ཐོང་བཤད་ཟེར་ཡོད་ལ་མ་རེད། ངས་སང་ངས་ཟེར་ན་ད་བུ་མོ་གཅིག་གི་ཚོང་རྒྱག་ན་ཆོག་གི། མི་བཏང་ཡང་བཀག་བྱ་ཡི་ཅི་རེད་ཟེར་རེད། དཔེ་འདྲ་ཆགས་ཀྱི་འདུག་དཔེ་འདྲ་ཆགས་ཀྱི་འདུག་ཁྱིམ་ཚང་གཅིག་ལ་བུ་མོ་སྐལ་ཡོད་མི་བྱེད་ཧ་ཅི་དང་དེ་སྒོ་ཁ་ངོ་ལས་མ་ཁྱོད་སྐལ་ཡོད་ནའང་གླེང་ཡིན་མ་འགྲོ་ཟེར། དེ་འདྲ་གི་རང་དབང་སྤྲད་གི་རེད་ཟེར་ལེ། རང་རང་ལ་ཕུགས་བསམ་ཅི་ཡོད་ན་རང་རང་འཇོན་ཐང་ཅི་ཡོད་ན་དེ་སྒྲུབ་ཅི་གི་རེད། དེ་ནུས་ཤུགས་ཆེ་པོ་རེད་ཟེར་ལེ་ཡིན། དེ་མིན་ཕོ་མོ་གཅིག་འདྲ་མཉམ་མ་རེད། ཡིན་ན་མིན་ན་ནག་མོ་ནང་སྔ་སོ་སྔ་གི་རེད། ཡིན་ན་མིན་ན་ནག་མོ་ལ་དབང་ཆ་སྤྲད་གི་རེད་མ་མཛད་གོ། དེ་ངོ་མ་ཡིན་གོ། བུ་དབང་ཆ་ཡོད་ས་ལ་ཡོད་རེད། བུ་མོ་དབང་ཆ་ལ་ཡོད་ས་ཡོད་རེད། ང་ཚོ་འདྲ་ཞིག་ཁོ་ཅི་དོ་སྤྱི་བཏང་གི་འདི་བོད་ཁ་བ་ཅན་ལ་ཕ་མ་ལ་ཟ་མ་སྔ་མ་སྤྲད་རྒྱུ་དང་འདུག་རོགས་ལ་བུ་བུ་མོ་ད་གཉིས་གཉིས་སུ་ལ་ཟ་མ་སྔ་མ་སྤྲད་རྒྱུ་དེ་ང་ཚོ་གི་དོན་དག་ཅིག་རེད། རང་དབང་གི་དོན་དག་ཅིག་དང་དཔལ་འབྱོར་གི་དོན་དག་ཅིག་གཏན་ནས་མ་རེད། དེ་ང་ལ་ཕུགས་བསམ་ཡོད་ན་ཁྱོད་ང་མངག་གི་རེད་ཟེར། ད་དེ་ཡིན་ད་དེ་རེད། ཁྱེད་གཉིས་ཐང་ཁོས་འདྲི་ཟེར་དེ་ལ་ཡ། དེ་ཁྱེད་གཉིས་ཀྱི་ཐང་ཤེས་ལེ་རེད་ལེ། ཁོས་ཁྱེད་ཕ་གི་རེད་དེ་ལེ་ཡ། རེད། ཁོས་དེ་མངགས་ཀྱི་དེ་མངགས་ལེ་རེད་ཟེར། བུ་བུ་མོ་ད་ཁོ་ལ་བུ་བུ་མོ་གཉིས་ཡོད་རེད་ལེ་ཡ། རེད་རེད། ཡིན་ནའང་ཁྱེད་གཉིས་ཀྱི་ནུས་པ་སུ་ཞིག་ལྟ་གི་ཡིན་ཟེར། ཁོ་གི་དེ་འདྲ་ཅིག་དེ་འདྲ་བཤད་དེ་ལེ། ཡིན་ནའང་ཁྱེད་མངགས་ལེ་མིན་ཟེར། ཕ་ལ་ཡོག་ག་ལེ་མིན་ཟེར་ལེ། ཁོ་གི་ཟེར་ན་ཅི་རེད་ཟེར་ན། བུ་བུ་མོ་གཉིས་ཡོད་རེད་ལེ། ད་ཁྱེད་གཉིས་ནུས་པ་སུ་ཆེ་ན། ཅི་དེ་གི་ཁྱི་ནང་ལོ་ད་ཁྱི་ནང་འདུག་མི་མེད་ན་དེ་ནི་ཁྱི་ནང་ཟེར་མི་ཅི་མེད་འགྲོ་རེད་ཟེར་ལེ། ད་ནི་ང་རེ་ཡ་ད་འབྲོག་པ་ལ་ང་ཚོ་བོད་གི་ལ་བོད་ཡ་དེ་ང་ཚོ་བོད་ཁོག་ལ་སོང་ཚོ་མི་མེད། ཤེས་ཡོན་ལྡན་མི་མེད་སོང་ན་ཚང་མ་སྒོར་འགྲོ། ད་དེ་ནི་ད་བོད་ཟེར་མི་གི་ན་ཡི་ཤུ་འབྲོག་པ་ཟེར་མི་འབྲོག་ལས་དང་ཞིང་ལས་ཡོད་མ་རེད་ཟེར། ཁྱེད་རྣམས་མངགས་ལེ་མེད་མི་ཟེར་དེ་ཡིན་ནའང་ཅི་རེད་ཟེར་ན། ཁྱེད་གཉིས་ཀྱི་ནང་ནས་སུས་ད་འཇོན་ཐང་ཆེ་ན་དེ་སོང་ཟེར། ད་དེ་ནི་དེ་ཤེས་དེ་འོང་གི། དཔེ་རེ་ཁོང་ཅི་དང་ཁྱོད་ལ་ཨ་ཉོ་ཅི་མིན་ཚུལ་མིན་ན་དེ་ནི་ཁྱོད་ཅི་བྱེད་ཤེས། དེ་ནང་ནས་ཉག་དེ་ཅི་ཡིན་ད། ངས་ཅི་ཚུལ་རེད་བ། རེད་བ། དེ་ཁོ་རང་མནའ་མ་ཡག་མོ་ཅིག་ཁྲིད་ཡོང་རྒྱུ་རེད་བ། བུ་མོ་ཡིན་ན་ནི་མག་པ་ཡག་པོ་ཅིག་ཁྲིད་ཡོང་རྒྱུ་རེད་བ། ཨ་ནི་མག་པ་དེ་སྤུ་གུ་མང་ཙམ་མ་བཟོ། ཨ་ནི་སྤུ་གུ་དེ་ཚོ་སྤང་བྱ་གཉིས་ཡིན། རེད་ལས་ཚང་མ་དེ་སྒོར་མོ་རྐྱང་རྐྱང་ལ་རྒྱག་གི་ཟེར་ལེ་ཡ། སྒོར་མོ་ཡིན་རྒྱུ་གཙོ་བོ་གཙོ་བོ་མ་རེད་ཟེར་ལེ། ཨ་ནི། ཡང་མ་རེད་གོ། ཨ་ཅག་ངས་ཚོ་ལ་བསམ་བློ་ཅིག་ཡོད་རེད་གོ། ངོ་མ་སྐད་ཆ་བཤད་འོང་ནི་ཁ་ཅིག་ཏུ་སེམས་མ་རུང་ནའོ། ངའི་ཕ་མ་དེ་ལ་ན་ཚ་ཅིག་བྱུང་ན་ངའི་ཕ་མ་ལ་དཔལ་འབྱོར་ཅིག་མེད་ན་ང་དཔལ་འབྱོར་འདྲི་ཡི་མ་སོང་ན་ད་ངའི་ཕ་མ་དེ་ཅིག་ན་འོང་ན་ངས་ཅི་བྱེད་གི་རེད། ཨོ་ཡ་བ། དེ་རེད་དེ་རེད་དེ་རེད། དེ་འདྲ་གི་བསམ་བློ་ཡོད་གི་རེད་ཡ། རེད་རེད། ཁྱོད་ག་རང་ཁྱི་ནང་བསྡད་ཅེས་སྤྲུལ་འཆམ་པ་ཕུང་འགྲོ་རེད། མ་རེད་ཁོས་ད་ཡིན་བསམ་བློ་རེད། ཨོ་དེ་ནི་ཅི་འདྲ་བྱེད་གི་རེད། མ་རེད་ཁོ་ནང་འོང་ན་དཔལ་འབྱོར་ག་འདྲ་བསགས་དགོས་ར་ནི། ནང་འོང་ན་ཟེར་ན། སྤུ་གུ་ནང་འོང་ན། ཁྱོད་རུ་ན་ཡོད་ན་དེ་དཔལ་འབྱོར་ཅི་འདྲ་བསགས་དགོས་རེད་ཟེར། ཁྱོད་དཔེར་ན་ད་ཁྱོད་ཡིན་ཁྱོད་སོང་འགྲོ་ལེ་ཡིན་ཟེར་རེད། དཔལ་འབྱོར་འདྲ་ཡིན་ཁྱོད་རུ་ན་ཚ་ན་ཟེར། ད་ཁྱོད་ག་ཟེར་ན། ན་ཚ་ན་ངས་ཁོ་མོ་སོང་ཡོད་རེད་ལེ། ང་ཡོད་ཡིན་ན་ཕར་རྫོང་འགྲོ་ལེ་ན་ཁྱོད་སོང་ཟེར་ལེ་ཡ། ད་དེ་འདྲ་གི་དཀའ་ལས་ཅིག་སུ་ཅིག་ལ་མུ་བ་ཁོ་དེ་དེ་འདྲ་གི་དཀའ་ལས་ཅིག་ག་རེ་བཙལ་འོང་ན་སྒོ་ཁ་ཅིག་ལ་བཙལ་ཚར་ན་ཅིག་མེད་ན་ཅིག་མེད་ན་ཁ་རོ་ག་དེ་གི་སྐད་ཆ་རེད་མི་འདུག་དེ་འདྲ་གི་བྱ་བ་ཅིག་བཙལ་འོང་ན་འོ་དེ་བཀོད་པ་ཅིག་ཡོད་ཀྱི་རེད་སོང་། ས་ཀྲུའུ་ཞི་ཆེན་པོ་དེ་ང་ཚོ་ཤེས་ཤེས་མ་རེད་བ། དེ་ག་དེ་ག་དེ་ཅིག་ཤེས་ན་དགའ་ས་རེད། ཆི་རེད་ན་ང་ཚོ་དཀའ་ལས་རྒྱག་ཉེ་རེད་བ། ཁོ་ནི་འུ་བ་ཚེ་ཉིན་ཡིན་ཟེར་བ་གཏོང་རོགས་ཟེར་བ། དེ་དཔེ་ཆ་ཅིག་ཏུ་མ་ཟད་དཔེ་ཆ་ཅིག་ཏུ་ང་ཚོ་བོད་ཀྱི་ད་ཡི་གེ་སྐད་གྲགས་ཆེན་རྟིང་འདྲེན། ཁོ་རུ་གི་ཁོ་རུ་ཕེ་ཧོ་སོང་ཟིག་མ་རེད་ད། ཁོ་སྡེ་བ་གི་ཕེ་ཧོ་སོང་ཟིག་རེད། ཁོ་ལ་ད་དེ་ནི་སྒོ་ཁ་འགྲོ་རྒྱུ་གི་གོ་སྐབས་དེ་སྡེ་བ་གི་རེད་སོང་ཟིག་རེད་མ་གཏོགས་ཁོ་རུ་བུ་རེད་བུ། དེ་མ་ཚད་ངའི་བུ་མོ་རེད་མ་ཚད་གོ། ཁོ་རུ་སྒོ་ཁ་སོང་བ་དེ་ཁོ་ཁོ་རུ་འདས་སོ་ཁོ་ཁོ་རུ་གི་རྩེད་མོ་དེ་རྩེ་ཡ་ཁོ་དྲ་ལམ་ལ་རྒྱུགས་སོང་ཟིག་མ་རེད་ད། སྡེ་བ་གི་ཁ་རུ་པ་བདའ་འོང་ཟིག་རེད། ཁོ་དེ་ལ་སྔོན་མ་དེ་འདྲ་རང་དབང་མ་ཡོད་ཟིག་རེད། ཟོག་དང་ཟོག་འཚོ་དེ་འཚོ་དངོས་གནས་ད་ཁུར་ཐེབས་པ་ཡོང་གྲོང་ཡོད་གོ་རེད། དེ་དང་པོ་དེ་ནི་དངོས་གནས་རེད། རེད་ཨ། དེ་དེ་འདྲ་སོང་ད་ཨ་དགོང་ཁྱོད་རུ་གཅེས་ཕྲུག་ཡོད་ན་སྒོ་ཁ་ངོ་གི་རེད། བུ་གཅིག་དང་བུ་མོ་གཅིག་མ་རེད། ཁོང་འབྲོག་པ་ས་ནས་པ་ཕེབས་ཀྱི་ཡོང་རྒྱུར་ད་རྒྱ་ནག་མ་འོང་ཀྱི་ དཔལ་འབྱོར་མ་རེད་ད། ད་འབྲོག་པ་ཅིག་ཧ་ཅི་དང་གནས་མེད་ཚེ་ན་ལས་རྒྱུ་འབྲས་ཀྱི་སྐད་ཆ་ཅིག་བཤད་ཧ་ཅི་དང་འབྲོག་པ་ཅིག་ལ་ད་ཟོག་ལྟ་གི་རེད། ཕ་མ་གཡོག་གི་རེད། དེ་འདྲ་བྱས་འདུག་ཚར་ན་ད་ངོ་མ་ཅན་གི་དེ་འདྲ་གི་ཁོར་ཡུག་ཅིག་ལ་བཙལ་ཚར་ན་ང་ཚོ་བོད་ཁ་བ་ཅན་གི་ད་ཅིག་འཕྲག་ཁ་ནས་ཁུ་ཟོག་དང་མཚོ་བོད་གི་དེ་ད་རང་རང་གི་འབྲོག་པ་གི་ཁོར་ཡུག་དེ་ཡག་མོ་ཅིག་སྐྱོང་དགོས་སོང་། དེ་འདྲ་གི་སེམས་རྒྱ་ཆེ་པོ་ཅིག་ཡོད། མ་འོངས་པ་ལ་འབྲོག་དེ་ཅིག་མི་བཙོང་བསམ་ན་ཕྱི་ནང་འདུག་ལོས་འདུག་མི་ཚེ། དེ་ནས་དེ་མ་ཡིན་པ་ན་རང་རང་ལ་ཕུགས་བསམ་ཅིག་ཡོད། བུ་ཡིན་ན་ཆོག་དང་བུ་མོ་ཅིག་ཡིན་ན་ཆོག་དང་ལས་ཀ་གང་ཆེན་པོ་ལས་བསམ་ན། ཁྱོད་རང་འགྱོད་པ་མེད་ནི་གི་སྟེང་ནས་ཅིག་ལས་ན་དེ་ཞིག་གི་ཡག་ཏུ་སོང་ད། དེ་ནས་ཁྱོད་ཡིན་ན་མིན་ན་ཕྱི་ནང་འདུག་འདི་ལས་ང་འབྲོག་པ་གི་ཁོར་ཡུག་འདི་དགའ་འདི་ང་ཕ་མ་གཡོག་གི་འདི་ཕ་མ་གཉིས་ལ་བུ་རྒྱུད་ང་མི་ཚེ་ཡོད་མ་རེད་སོང་ཕྱི་ནང་འདུག་འདུག་མི་གི་དེ་འདྲ་གི་བསམ་བློ་ཡག་མོ་ཡོད་མི་ཅིག་ཡིན་ན་སྤྲང་མོ་རེད། ཡག་པོ་རེད། དེ་འདྲ་སོང་། ད་དེ་མོ་རེད། ཡག་མོ་ཡག་མོ་འདུག་དངོས་གནས་འདུག་ད་དེ་མི་འདྲ་འདུག་ཨ་ནི་ངས་བསམ་ན་ད་གི་བུ་མོ་ཁྱོད་ཀྱིས་ཅི་ཤེས་སོང་ཨ། ད་ཕ་རྒན་གྱི་ཟེར་ན་འདྲ་ཁྱོད་ཀྱི་སྤུན་ཀྱག་ཡིན་ན་བཟའ་ཚང་ཡིན་ན་འདྲ་ད་སུ་ཡིན་ན་ཁོ་གིས་རང་ལ་གླུ་མ་ལེན་བརྙན་མ་མཐོང་ཟེར་ནས་ཅི་གྲོགས་མ་འཆང་དེ་འདྲ་ནི་ཟེར་དུ་མི་འདྲ་བསམ་བྱུང་ཨ། མ་མཛད་དེ་ཟེར་ན་ངས་རང་ལ་གྲོགས་འཆང་ན་འདྲ་ཨ་ནི་ད་དཔེ་ཆ་ག་ན་ལས་ཀ་ག་རེ་བྱས་ན་རང་རང་ལ་འདི་ལས་ཀ་དངུལ་རག་ན་འགྲིག་རེད་ལབ་ཡ་དེ་རེད། ཁྱོད་ཀྱིས་ལས་ཀ་ཡག་པོ་ཅིག་བྱས་འོང་ན། ལས་ཀ་སྡུག་པོ་ཅིག་བྱས་འོང་ན་ཨ་ནི་ཕ་མ་ག་སེམས་ཁྲལ་ཡོད་རེད་བ། ཡོད་རེད་ཡོད་རེད། ཡོད་རེད་བ། ཡོད་མ་རེད། ཕྱི་ཚོང་སྒོ་ཁ་ལ་བུད་སོང་འདུག་བུ་བུ་མོ་གཉིས་འདི་བུ་མོ་སེམས་ཁྲལ་ཚ་ཡོད་རེད་བ། ཡོད་རེད་ཡོད་ རེད་བ། ངས་ཅི་བཤད་ཀྱི་དགོས་ཀྱི་མ་རེད་བ། དེ་རེད་དེ་རེད། ཨ་ནི་དེ་གི་སོང་ནོ་རེད། མི་ཚེ་ཁྱོད་ལ་ཐོབ་ཐང་མ་སྤྲད་ཡིན་ཁྱོད་ལ་དབང་ཆ་མ་སྤྲད་ཡིན་མ་རེད། དེ་རེད་ངོ་མ་རེད། རེད་བ། དེ་རེད་ངོ་མ་རེད། ཨ་ནི་སོང་ནོ་ནོ་འདྲ་མི་འདྲ་སོ་སོ་གི་དྲན་ཚུལ་གི་སོང་ནོ་རེད་ད། ཡིན་ན་ག་ཁོ་གཉིས་ཀྱི་ས་ད་བུ་མོ་དེ་ཚོ་འཇོན་ཐང་ཡོད་མ་རེད། ཨ་ན་ཀྲུའུ་ཞི་ཆགས་ཐུབ་མ་རེད་མདོག་མདོག་བཤད་འདུག་བ། དེ་ངས་བ་གོ་མི་ད་དེ་འདྲ། ཁོ་ཚང་གི་དེ་ཟེར་བ། རེད་རེད། ཨོ་ཡ་ཡ་དེ་ནས་ཁྱེད་རྣམ་པ་ཚོ་ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་ཡར་ནང་ལོགས་ཅིག་འཛུལ་དང་དམར་པོ་དེ་གཅིག་སླེབས་ནས། དམར་པོ་དེ་སླེབས་ནས་ཡར་ནང་ལོགས་ཅིག་འཛུལ་རོགས་གྱིས། ག་རེ་ཟེར། ཁྱེད་རྣམ་པ་ཚོ་དྲི་བ་དྲི་དགོས་ཉེན་འདུག་གང་། དྲི་བ་མི་ཤེས་གི་ཡ་ཉར་བྱ། ཨོ་ལེ་ད་དང་པོ་ཁྱེད་རྣམ་པ་འདི་ཐད་གཏོང་ནང་ལོགས་ལ་ཡོད་མཁན་ཨ་ལ། ནང་ཆེན་ར་རེད། ཐད་གཏོང་ནང་ལོགས་ལ་ཡོད་མཁན་ཆ་ཚང་དེ་དེ་དམར་པོ་དེ་ཕར་སླེབས་ནས་ཡར་ནང་ལོགས་ཅིག་འཛུལ་རོགས་གྱིས། ཕྱི་ལོགས་ནས་ད་དུང་མི་5000་ཁ་ལ་ཅིག་གསན་གཟིགས་གནང་ཤག་ཆ་ཚང་དེ་འདི་དམར་པོ་དེ་ཕར་སླེབས་ནས་ཡར་ནང་ལོགས་ཅིག་འཛུལ་རོགས་གྱིས། ང་ལ་དོ་ཁུར་ཅིག་གནང་རོགས་ཟེར། ཨོ་ཁོང་ལ་དོ་ཁུར་ཅིག་གནང་རོགས་ཟེར། དོ་ཁུར་ཟེར་ནས་དེ་དམར་པོ་དེ་སླེབས་དགོས་རོགས། དམར་པོ་དེ། དམར་པོ་དེ་སེར་པོ་འཇོག་དགོས་རོགས་དོ་ཁུར། ཨོ་ལེ་ཆ་ཚང་ལོ་དེ་འདྲ་ཅིག་མི་རེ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 ་ལབ། དེ་འདྲ་ཅིག་དམར་པོ་དེ་སླེབས་ནས་ཡར་ནང་ལོགས་ཅིག་འཛུལ་དང་དེ་ང་ཚོ་དོ་དགོང་ཕལ་ཆེར་20000་ལ་རེ་བ་ཆེན་པོ་འདུག་དེ་ནས་མི་མང་པོ་གི་མཐོང་སོང་ན་ཨ་ནི་དེ་རྩོད་པ་དེ་ཤུགས་ཆེན་པོ་རེད་ཙང་མི་མང་པོ་ཅིག་ལ་ཧ་ལས་པ་གི་བསམ་བློ་གཏོང་དགོས་ཡ་དེ་འདྲ་ཅིག་ད་ཁ་ཤས་ཀྱི་ཁྱིམ་ནང་ལོགས་ལ་སྙེག་བསྡད་ཡོད་རེད་བ། དེ་ཚོ་ཡང་དེ་ནས་ད་སྙེག་ཟིན་གི་མ་རེད་བ། ད་ང་ཚོ་ཅིག་མ་ལས་ནི་བ་ས་མ་རེད་བསམ་བསམ་འདྲ་འདི་འདྲ་འདྲ་ཚོར་བ་འདྲ་དེ་སྤྲད་ཐུབ་ན་ཡག་པོ་ཡོད་རེད་བ། ཅི་ད། དེ་རེད། སྤྱིར་བཏང་གི་ང་ཚོ་ཨ་ནི་རྩོད་པ་ཞིག་བྱེད་ཡ་ད་དེ་རིང་མི་མང་པོ་ཅིག་གི་ང་རུ་ཆ་འགྲོ་ཨ་འགྲོ་ན་བསམ་བློ་དེ་འདྲ་ད་མིན་གོ་ངོ་མ་ཅན་གི་མིན། ཨ་སུ་ད་འབྲོག་པ་མང་པོ་ཅིག་གི་ཅི་ཟེར་ཟེར་ཟེར་རྒྱ་ཡིག་ལ་མ་ངོ་། ལས་ཀ་ལས་བྲི་གི་ནང་མ་ངོ་གང་ལ་ཡིན་ན་མ་ངོ་མིན་ཚེ་ཡོ་ཨ་ཙེ་ཚ་དུ་རྩམ་པ་ཨོ་ཟ་མི་ཤེས་རེད་ཟེར། རྩམ་པ་ཟ་མི་ཤེས་རྒྱུ་དེ་ཤི་ཏོག་གི་སྡུག་མོ་གྲང་མོ་རེད། དེ་སྒོ་ཁ་ལ་རྒྱུ་འགྲོ་ཁོར་ཡུག་དེ་ཅིག་མ་བལྟས་ན་ཁྱོད་སྤྱི་ཚོགས་ཀྱི་ཉམས་མྱོང་དེ་ཅིག་མེད་ན་ཁྱོད་མི་ཚེ་སྟོང་པ་རེད། མི་ཚེ་སྟོང་པ་མི་བྱེད་མི་ཉན་གྱི་མི་ཟེར་གྱི་དེ་ང་འདྲ་ཅིག་ཁོ་ཅིག་དང་ང་རྒྱ་ཡི་དེ་ལོ་6་7་ཅིག་རེད། ད་ང་ཕ་ཡི་གི་འཚོ་བ་དེ་ཇེ་དགའ་རེད། ང་རྒྱ་ཡི་ལ་བསྡད་ན་ང་རྒྱ་གི་འདུ་ཤེས་དེ་ལོ་ཡོད་མ་རེད། ཁྱེད་རུས་པ་ཡོད་ནི་རེད་ལེ། མ་ཚད་རུས་པ་ཡོད་མེད་ཀྱི་དོན་དག་མ་རེད། ང་ག་ན་མ་གི་ང་རྒྱ་ཡི་རྒྱ་ནོ་མ་རེད། ང་རྒྱ་ཡི་རྒྱ་ནོ་ག་ན་བོད་སུ་ང་ལོ་20་ཐམ་པ་ལ་བསྡད་དགོས་ན་ང་རུ་ལ་ཕ་ཡི་ལ་བརྩེ་བ་ང་རུ་བོད་པ་ལ་བརྩེ་བ་ཅིག་དགོས་རེད་མ་ཚད་ཕ་མ་གི་ཚེ་ཉི་མ་ལ་རྒྱ་གི་བཤད་འདུག་རོགས་གི་ཚེ་ཉི་མ་རྒྱ་བཤད་བསྡད་ཟིག་གི་དེ་ལ་ནུས་པ་དྲང་མོ་ཐོན་གྱི་ཡོད་མ་རེད། ད་ང་འདྲ་ཅིག་ཁོ་ཅིག་ཏུ་རྒྱ་ཡི་ལ་བསྡད་བསྡད་ཡོད་རེད་དེ་ཕྱི་ནང་ལ་མཆོད་ཁང་བྱེད་རྒྱུ། ཚེས་པ་15་ལ་ཤ་མི་ཟ་རྒྱུ། ནང་ཚ་སྔ་མོ་ཡར་ལངས་ཚར་རེད་རྩམ་པ་ཟ་རྒྱུ་དེ་ང་རང་རང་ཤུགས་ཀྱིས་ལས་དགོས་རྒྱུ་ཅིག་རེད་མ་ཚད་ཨ་ཕ་གི་རྫས་དགོས་ཟེར་རེད་གོ་ཨ་མ་གི་རྫས་དགོས་ཟེར་རེད་ཟ་གི་རེད་གོ་ཨ་འདི་ང་བོད་རེད་ཡིན་ན་མིན་ན་ཟ་གི་རེད་གོ་ཟེར་རྒྱུ་དེ་འདྲ་གི་ཅི་ཟེར་གི་རེད་གོ་ད་རྒྱ་གི་རྫས་ན་དྭོགས་དུ་སྤང་བྱ་བྱེད་ཉིན་མ་རེད། བསམ་བློ་དེ་རང་ཤུགས་ཁོང་རེད་ད། ཨོ་ཡ། ད་བོད་སྐད་བཤད་བཞག་ན་ཆོག་གི་རྒྱ་སྐད་བཤད་བཞག་ན་ཆོག་གི་བཤད་པ་གང་ཅན་པོ་ཐུག་སོང་ན་ཡིན་ན་མིན་ན་རང་གི་རང་གི་ནོར་ཤུགས་ཟིག་དགོས་གི་མིན་ཚེ་ཁྱོད་ང་འདིར་བརྩམས་ནི་ཟིག་གི་ངས་ལས་ཀྱི་མ་རེད། ངོ་མ་ཡིན། ཨ་མདོ་སྐད་དང་ཤིང་སོང་ཟིག་ག་ཡིན། ད་ཅི་བྱ་གི་ངས་ཁ་ཡ་ཟིན་གྱི་མ་རེད་ང་འགྱོ་རྒྱུ། རེད། ཕྱི་ལོགས་ཡོད་མཁན་ཆ་ཚང་དེ་ནང་ལོགས་ལ་དམར་པོ་དེ་སླེབས་ནས་ཡར་གཅིག་འཛུལ་ཤོག་དང་། ང་འདྲ། དམར་པོ་དེ་གཅིག་སླེབས། ངོ་མ་ཡིན་གི། ང་འདྲ་གཅིག་པ་ཅིག་ཏུ་རེད་མ་ཚད། དེ་ལོ་ཆེན་ཟེར་ལ་ཕྱི་ལ་འདི་ཚོང་ལས་བྱེད་འདི་བྱེད་ཀྱི་འདི་གལ་ཆེན་པོ་སྤྲང་པོ་རེད། གལ་ཆེན་པོ་སྤྲང་པོ་རེད། ངོ་མ་རེད། བུ་མོ་སུ་ཡིན་འདྲ་མཚོན་ན། བུ་མོ་མེད་ན་ན་འོ་ན་ བུ་སུ་ཟེར་ལ་བུ་ཟེར་གྱི་ང་ཟེར་གྱི་དང་ཁྱོད་ཟེར་གྱི་ཅིག་སེམས་ལ་ཅིག་ཡོད་རེད་ལེ། ཡིན་ན་ཡང་ད་གཡག་གི་མི་ཚང་མ་ཅི་རེད་ཟེར། ཤོ་སོར་ལྔ་ཡིན་ན་གཅིག་མི་རེད་གི་གཉིས་མི་རེད་གི་ཟེར་འདུག་ཅི་རེད་ཟེར་ན། ང་ཚོ་ད་མང་ཤོས་དེ་ན་གཞོན་རེད། དུས་རབས་གསར་པ་རེད། རེད། ང་ད་ང་རའི་ནང་ཚང་མ་དང་དེ་གཉིས་དང་ད་ལྟ་གི་སེམས་ཁམས་ཀྱི་དོན་ནི་འདྲ་ཟེར་མ་རེད་ལ་ཡ། དེ་ནི་ཅི་རེད། ད་ལྟ་གི་མྱི་ཚང་མ་ད་ལྟ་གི་ཅི་ཟེར་གི་རེད། བོད་ཡིག་ནང་ཟེར་གི་རེད་ལེ། དེ་སློབ་གྲྭ་ལྟ་བུའི་ད་འདྲ། དེ་ནས་ཕན་ཕྱི་ལོགས་སོང་ན་དངོས་གནས་དྲང་གནས་ཀྱི་ད་ཁྱེད་ཀྱི་རྩམ་པ་ཟ་རྒྱུ་ཕར་ཞོག་ཚེས་པ་15་ཟེར་གྱི་ཅི་འདྲ་རེད་ཟེར་གྱི་ཅི། ད་ཁོ་གི་ཚེས་པ་15་དེ་ཡ་ད་བོད་ཀྱི་དུས་ཆེན་ཅིག་ཟ་གི། དུས་ཆེན་སུ་གཅིག་གི་དུས་ཆེན་རེད། དེ་དུས་ཆེན་ལ་ཤ་ཟ་མི་ཉན་གྱི་རྒྱུ་མཚན་ཅི་འདྲ་རེད། རྩམ་པ་ཟོས་ན་དགེ་མཚན་ཅི་འདྲ་ཅིག་ཡོད་རེད། བོད་ཟས་ཟོས་ན་ཡ་ང་བོད་ཡིན་ཟེར་ན་ང་རྒྱུ་མཚན་ཅི་འདྲ་རེད། ཁོ་གི་ཚོགས་ཟེར་རེད་ཡ། ད་ང་འདྲ་ཟེར་རེད། ངས་སྐད་ཆ་རྩོད་པ་འདྲ་བཤད་ལེ་མེད་ཨ། ནས་མ་ཟེར་རེད། ཨ་འདྲ་རེད། ཨ་འདྲ་ཟེར་རེད། ཨ་ཡོ་ཟེར། ཅི་རེད་ཟེར། ང་རྒྱ་ཧོར་ལས་ཀ་སོང་ཟིན་རེད། ངས་ཁང་པ་ཞིག་བལྟ་གི་རེད། ད་བུ་འདྲ་ཅིག་ཁ་ཟེར་ན་རེད། ང་བོད་ཡིན་ཟེར། འདི་གི་ཁང་པ་ཞིག་ལབ་མི་འདུག་ང་ད་ཨ་སུ་སྤྲང་མོ་གྲོགས་རེད། ང་ད་འཁྲུན་འདུག་ལ་ད་ཁྱེད་ཀྱི་ཤེས་ཟེར། འཁྲུན་འདི་ནས་གླ་གཏོང་ཞིག་བལྟ་དགོས་ན། ད་བོད་ཅིག་ཡིན་ཚར་ནས་བཟུང་སྟེ་100%། ཁྱེད་གླ་གཏོང་འདུག་ཐུབ་མ་རེད། རྒྱུ་མཚན་ཅི་རེད་ཟེར། བུ་དེ་བོད་རེད་ཟེར་རེད། ཁྱེད་བལྟས་ཚེ་ཐད་གཏོང་ནང་ལོགས་སྤྲིན་སྟེང་ནས་འགྲོ་ཡི་རེད། ང་བལྟས་མ་བལྟས་མེད་དེ། ངོས་ཚོ་གི་དེ་འདྲ་བྱེད་གི་ཡ་ཡ། ཁྱེད་བསྟན་ཤོག་ཟེར་དུ་ཟེར་དོ། ཨོ་ཡ། བསྟན་ན་བསྟན་ཤོག་ད་དེ་ནི་ཟེར་གི། ཡ་ཁོང་འདི་ན་དེ། ངོ་ཚ་ད་ངོ་ཚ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 ་ཡ་ལེ་མ་བཤད་ངོ་ཅི་ཚ་ཉི་མ་རེད། ཨོ་ལེ། ང་ཚོ་གི་བསམ་བློ་རྒྱུན་ལས་བཤད་སུ་ཡོད་རེད་མ་ཚད་ང་ཚོ་གང་ལ་ཚོང་ཅི་མགོ་ནས་ཡོང་སུ་ཡོད་ལེ་མ་རེད། ཅ་ལག་རྫུན་པ་ནི་ང་ཚོ་ནི་བཙོང་སུ་མེད། ངོ་མ་ཡིན་གོ། དེ་གཙོ་བོ་རེད་དྲན་དང་། དེ་འདྲ་རེད། དེ་ཡིན་ནའང་ཅི་ཟེར་གི་རེད། ད་མང་ཤོས་ཀྱི་སེམས་ནད་བཟོ་འདུག་གི། ད་ཡི་གེ་སྤྲང་མོ་ཡོང་ན་མ་གི་སློབ་ཆེན་ད་དེང་སང་སྔོན་ད་དང་མི་འདྲ་འདི་ལ་ཡ། ལས་ཀ་ཅི་ཡིན་ན་ལས་ཀ་རོགས་ཟེར་གྱི་ད་དཀའ་མོ་རེད། དེ་ནི་སློབ་སྦྱོང་ཡག་ཆེན་པོ་ཆེན་པོ་དེ་འདྲ་ཅིག་སོང་། བོད་ཀྱི་ཀླད་པ་ད་ང་ཚོ་ད་ཅི་རེད་ཟེར་ན་ཆུང་དུས་ནས་གི་བྱིས་གཉོར་ཁང་ནས་ད་ཅི་ཟེར་རེད། རྒྱ་མི་གཅིག་གི་ཁྱོད་ཀླད་པ་ནང་ལ་ད་མ་ལག་ཡོད་གི་རེད་ལ་ཡ། ང་རའི་ཁ་པར་ནང་ལ་མ་ལག་ཡོད་ན་ད་རྩིས་འཕྲུལ་ནང་ནས་མ་ལག་སུ་ཡོད་གི་རེད་ལ་ཡ། ཡིན་ནའང་ཁོ་ཚོ་གི་ཀླད་པའི་ནང་ལ་མ་ལག་དེ་ཕ་ཕ་ཕ་ཡོད་འགྲོ་རེད་ལ་ཡ། དེ་ནས་མ་ལག་རྙིང་པ་དེ་ཚོ་མིང་མེད་འགྲོ་དུས་ཙམ་ལ་དེ་ནས་ཁོ་ཚོ་ཕྱི་སོ་ལ་ཕུད་གཏོང་བ་ན་ཕ་ཡུལ་ལ་ཡི་ག་དུས་ཡིད་ཆེས་ཡོང་གི་ན་ཟེར་རེད། ག་དུས་ཁྱོད་ཀྱི་ད་ལས་ཀ་རོགས་ཟེར་འདི་དཀའ་མོ་རེད། སློབ་ཆེན་སློབ་མ་ཡིན་ན་ཆོག་མཐོ་འབྲིང་སློབ་མ་ཅི་འདྲ་ཡིན་ན་དཀའ་མོ་རེད། དེ་ཡིན་ནའང་ད་ཁྱོད་ག་དུས་ཕ་ཡུལ་ལ་ཡོད་ཚེ། དེ་ནས་ཕ་ཡུལ་གྱི་ཤུལ་བཟོ་ཅིག་འཚོལ་གི་ན། དེ་ནས་ཁོ་ཚོ་རྩམ་པ་ཟ་མི་ཤེས་དུས་ཁོ་ཚོ་གི་སེམས་ནད་དེ་འགི་ཟེར་ཟེར་ས་རེད་འགི་ལེ། རེད། དེ་ལྟར་གི་སེམས་ནད་ཡོད་ཁ་ཅིག་དང་ང་རུ་གི་སོང་ནོ་ཡིན་ཨ། ཡིན་ན་མིན་ན་ཁོ་ལ་ལི་ད་བཤད་བལྟས་བྱས་བྱེད་གི་རེད། ཁྱོད་ཡིན་ན་མིན་ན་དེ་འདྲ་བྱེད་ནི་བྱེད་འདུག་ལེ། རང་ཁོག་གི་སེམས་དེ་ཚུར་གྱི་འཁོར་འོང་གྱི་བྱིན་གི། ང་འདྲ་བྱས་ན་ང་རུ་ལ་དཔེ་གོ་ལ་ཡིན་གོ། མ་ཚོ་ངའི་སྤྱི་ཚོགས་ཚང་མ་དེ་དེ་འདྲ་རེད་གཏན་ནས་ཟེར་ལེ་མེད་ཨ། ང་འདྲ་བྱིན་ཁོ་ཅིག་དང་ང་སྔ་མ་དང་པོ་རྒྱ་ཡིག་མ་འགྲོ་གོང་ཨ་ཡི་ཕོ་བདུད་མོ་ཅིག་རྒྱུ་འགྲོ་ན་ཅ་ཅི་དེ་ན་ཅི་ཤེས་ས་འགི་སོང་བོད་འགྲོ་ལེ་རེད། ད་ལོ་ཆེ་སི་ཆེ་ལོ་ཡག་ཇི་སེ་རེད་དེ་བཙེ་འོང་ཙ་ན་ལ་ཕ་ཡི་རྗེས་དྲན་རེད། བརྩེ་བ་ཇེ་ཆེ་རེད། ད་དཔེ་འདྲ་ཁོ་ཅིག་ཐད་གཏོང་ཅིག་བོད་སོང་ན་དེ་བོད་ཀྱི་ཅིག་ཤིང་བཟོ་བྱེད་ས་འདྲ་འདྲ་ཕ་ཡི་ནས་ཆོས་ཚོང་བྱེད་ས་དེ་འདྲ་ལྟ་མིན་འདུག་མི་འདུག་རྒྱ་ཡིག་གི་ཁོར་ཡུག་དེ་ལྟ་མི་སོང་ད། དེ་ང་ཚོ་སེམས་ཀྱི་ནང་ལ་དབང་འདུག་ཅིག་དེ་འདྲ་རེད། ཤ་དང་རུས་པ་ཅི་ཏུ་བྱེད་ཀྱི་ཡིན་འདུག་ངས་དེ་འདྲ་སོང་ད། དེ་འདྲ་རེད་སོང་འདུག་མི་འདུག་ཡིན་ན་མིན་ན་ཁྱོད་དེ་ད་དེ་ཏག་ཏག་བཤད་ཕ་མ་གི་བཤད་ད་འཚོ་བ་གི་བཤད་འདུག་ལེ། དེ་ཉེས་པ་སྤྲང་མོ་མི་འཐེན་འདུག་མི་འདུག་ང་ཚོ་རང་ཁོག་གི་སེམས་དེ་ཚུར་གྱི་འཁོར་འོང་གྱི་ཅིག་ང་ཚོ་མཛད་ན་མ་མཛད་ན་ཤ་ཁྲག་དེ་འདི་རེད་ད་ཡོད་ར། ཚུར་འཁོར་འོང་རྒྱུ་ཅིག་ཡོད་རེད་དྲན་ད་མི་ཚོ། ཨ་སུ་དུང་སོ་ན་སྔ་མོ་ཡིན་ན་ཅིག་འཁོར་ཡོང་ཟེར་ན་ད་དེ་འདྲ་ཆོག་པོ་འདྲ་བ་རེད་ལ། མ་རེད། དུ་ཨོ་སུ་ནས་ཟེར་ཡོང་གོ། ཨོ་སུ་ཅི་ལ་དུས་ས་གསར་པ་རེད་གང་། དེ་ནས་ཨ་ཆོ་ངས་ཅིག་ཅིག་བཤད། ཨ་ཅག་ངས་ཅིག་བཤད། ང་ཁྱོད་ལ་ཅིག་བཤད་ཅིག་སྔོན་མ་འདྲ་ཅིག་འཁོར་ཅིག་དང་ག་ར་ད་ལོ་5་གི་སྔོན་ལ་ཅིག་བཤད་ཨ། འདི་བོད་མི་ཁྲོད་ར་ལ་བོད་གོས་རྒྱག་མི་སུ་གཅིག་ཡོད་མ་རེད། ཚང་མ་གི་ཡིག་ཐོག་དཀར་པོ་གན་འགྲོ་འདྲ་ཟེར་རེད། རྒྱ་གི་ཚིག་ག་བོད་ཨ། ད་བོད་གོས་གན་མི་ཇེ་མང་དང་ཇེ་མང་། ཁོར་ཡུག་ཡག་པོ་ཇེ་རེད་དང་ཇེ་རེད། རླངས་འཁོར་ཡག་མོ་ཅིག་གཏོང་ཡོད་མི་བྱུང་ན་དེ་ནང་ལ་བོད་གོས་གན་འོང་མི་ཅིག་བང་འོང་ཟེར་གི་དེ་ཅི་རེད། ང་ཚོ་བོད་ལ་བརྩེ་བ་ཡོད། ཁ་ཕྱི་ལ་འཁོར་འོང་ཟེར་ཡོད་རེད། སྔོན་མ་ཁ་སྒོ་ཁ་ལ་འཁོར་བ་ཚང་མ་བོད་སོང་ཟེར་རེད། ད་འདྲ་ཅིག་ན་ཁ་ཚུར་ནང་ལ་འཁོར་འོང་ཟེར་ཡོད་རེད། ང་ཚོ་རྒྱ་ཡིག་ནས་ཚོང་རྒྱག་ཅིག་རེད་འོང་དེ་ལ་ཕ་ཡུལ་ལ་ཁང་པ་ལས་ཟེར་ཡོད་རེད། ཕ་ཡུལ་ལ་དཔལ་འབྱོར་སྒྲུབ་ཟེར་ཡོད་རེད། མ་ཚད་ང་རྒྱ་ཡིག་ལ་བསྡད་དགོས་ཟེར་ཡིན། ང་ས་ཨ་ནི་སྒོར་མོ་ལེན་འོང་ཟེར་རེད། ང་ཨ་ན་འདུག་ག་ལས་ཟེར་མི་སུ་གཅིག་ཡོད་མ་རེད། ངས་སྒོར་མོ་ཅིག་ལེན་ན་ཕ་ཡུལ་ལ་ཁང་པ་རྒྱག་གི་དང་ངས་ཡག་མོ་ཅིག་རེད་ཟེར་ན་ཕ་མ་ལ་ཡག་མོ་ཅིག་བྱེད་གི་རེད་སོང་། ཁ་བོད་ཁོག་ལ་འཁོར་ཟེར་ཡོད་རེད། མ་ཚད་ཁ་རྒྱ་ཡིག་ལ་འཁོར་ཟེར་ཡོད་མ་རེད། ད་དེ་འདི་རེད་ལ་ཡ། ད་དེ་ཁྱེད་ཀྱི་ཟེར་གྱི་ད་དཔེ་ཡག་པོ་འགྲོ་མ་སོང་དེ་ལ་ཡ། ཕ་ཁྱི་དེ་བོད་ཀྱི་གོན་གྱི་དེ་བྲོ་བ་དེ་སི་ཇེ་ཆེ་རེད། རེད། དེ་ཇེ་མང་རེད། རེད། རེད་ལ་ཡ། རེད། ཡིན་ནའང་དེ་རེད་བ། ད་བུ་ང་ཅག་ངོ་མ་བུ། ད་2008་གི་བུ་ཡིག་དེ་ཚོ་ཆ་ ཁྱེད་ཀྱི་ནང་ད་ལྟ་གི་རླངས་འཁོར་ཟེར་གྱི་འགྲུལ་པ་ཟེར་གྱི་འདྲ་འདྲ། ད་དེ་དག་གི་སྐད་ཆ་བཤད་རྒྱུ་དང་བོད་གི་གོན་རྒྱུ་དེ་ནང་2008་གི་བོད་གཞས་ནང་ནས་ཅི་ཟེར་གི། བརྒྱ་ཆ་ཅི་ཟེར་གི། མང་ཆེ་ཤོས་དེ་བརྒྱ་ཆ་དེ་90་ཐམ་པ་དང་80། དུས་རབས་80་དང་90་རེད་བ། དེ་མི་དེ་ཚོ་གི་ད་ཅི་རེད་ཟེར་ན་ད་བོད་ཆས། ཨོ་ཡ་བོད་སྐད་བཤད་རྒྱུ་དེ་འདྲའི་བྲོ་བ་ཡོད་རེད་ལེ། ཡིན་ན་ཡང་2008་གི་བོད་གཞས་དེ་ཚོ་བརྒྱ་ཆ་ཅི་ཚ་ཅིག་ད་བོད་གི་གོན་རྒྱུ་བོད་སྐད་བཤད་རྒྱུ་ད་དེ་ཅི་ཟེར་གི། ངས་ཟེར་རྒྱུ་2008་གི་དེ་ཚོ་རེད་ཟེར་ལེ་རོ་གོ། 2008། ད་2000་ཐམ་པ་ལོ་བོད་གཞས་ཡོད་རེད་ལེ། ད་བོད་གཞས་ཆུང་ཆུང་ད་ས་ཤིག་ནང་ཟེར་རོ་གོ། ད་དཔེ་ཆ་ཅི་དང་ངས་ཨ་སུ་བཤད་ཀྱི་དེ་དང་ཡིན། འདི་ད་ང་ཚོ་འདྲ་ཅི་ཁོ་ཅི་དང་། ཁྱེད་ཀྱི་རུས་ཀྱི་དེ་ནང་བརྒྱ་ཆ་ཅི་སྲིད་ཚ་ལོ་ཉོ་ཅི་སྲིད་རུས་ཤོང་ཟེར་རོ། མང་པོ་རེད་ཤོང་། ཁྱེད་དང་ད་ཕལ་ཆེར་ཚང་མ་དེ་ངི་རི་གཉིས་ན་ཚ་ན་ཆུང་ཆུང་རྒྱ་ཆེན་པ་ད་དུས་ར་ཡང་། ཇེ་མང་དང་ཇེ་མང་རེད་ཟེར། ཇེ་མང་རེད་ཟེར། རེད་ཇེ་མང་རེད། མ་འོངས་པ་ཡིན་ན་ངས་ཇེ་མང་རེད་སོང་ད། རྒྱ་ཡི་མང་པོ་ཅིག་དཔེ་ཁག་ཅིག་དང་རྒྱ་མང་པོ་ཅིག་ལྷ་ས་ལ་བཙན་འོག་བོད་གོས་གྱོན་འགྲོ་ཟིན་གི་ལེ། ང་ཚོ་རྒྱ་གོས་འདི་སེ་མ་རུ་ནའོ་ད་ཧ་ཐུ་བ་གྱོན་ལེ་རེད། ཡིན་ན་མིན་ན་ད་དེ་ད་ཅག་ག་ཅིག་གི་གི་ན་ཆོག་ད་ལི་ཀ་ཅིག་ལི་གི་ན་ཕི་རྒྱ་གོས་བོ་རྒྱལ་སོང་ན་གང་ལ་འཇུ་སོང་ན་དེ་ད་དེ་དེ་སོང་ལེ་རེད་མིན་ཚོ་ཧ་ཅིག་མ་ཐུ་ན་གྱོན་ལེ་མ་རེད། བོད་གོས་གི་ཡོག་ཡོག་ལེ་རེད། ང་དེ་རིང་རྒྱ་གོས་རྒྱ་གོང་གི་ལེ་དེ་ངའི་བོད་གོས་གྱོན་ན་ང་བོད་གོས་གྱོན་ན་ཡོག་ཆེ་རེད། དེ་ངི་རིགས་ནང་སེམས་ཡོད་རེད། ད་ལོ་ཉོ་དེ་ཚོ་གི་སེམས་ལ་དེ་འདྲའི་ག་འདྲ་ང་བཤད་མི་ཅིག་མེད་ན་མ་གཏོགས་ལོ་ཉོ་དེ་ཚོ་ལ་བཤད་མི་ཅིག་མེད་ན་ཁོ་ཚོ་གི་སེམས་ལ་ག་འདྲ་ཅི་འདྲ་ཁོང་ན་རྒྱ་མི་དེ་ཚོ་ལ་ཅི་ཁོ་ཚོ་གི་ཉི་མ་རྒྱ་ལ་བཤད་འདུག་གི་མ་རེད། ཁོང་ཚོ་ལ་ཕ་མ་ཡོད་རེད། བུ་རྒྱུད་ཡོད་རེད། ཉེ་རིགས་རྩ་སྲིང་ཡོད་རེད། ཚང་མ་ཡོད་རེད། བཤད་ལེ་རེད། ཁོང་ཚོ་ཚེ་ཉི་མ་རྒྱ་ལ་བཤད་མ་ཚད་མ་རེད། མ་བཤད་ན་ཆོག་ཏུ་བཤད་ན་ཆོག་ཏུ་ལ་ལ་ག་འདྲ་བྱེད་དུ་ལས་ཁྱོད་སྒོ་ཁ་རྒྱུག་མ་འགྲོ་མ་ཚད་རྒྱ་གི་གཏོང་ད་ལོག་འགྲོ་རེད། ཁྱོད་རྒྱ་ཡི་བོད་མ་འགྲོ་མ་ཚད་ཁྱོད་ཕྱི་ནང་བཙལ་ཚར་དུ་གཙང་པ་ས་ལས་མ་ཚད་སྒོ་ཁ་མི་ངོ་གི་དེ་མ་བྱེད་ཟེར་ལེ་ཡིན་མིན་ཚུལ། ཡིན་ན་མིན་ན་ཁ་བརྡ་སྒོ་ལོག་མ་ཚ་མ་བྱེད་ཟེར་ལེ་མེན་གོ། དེ་དོ་བཤད་གི་ལེ་ལི་རྒྱུ་འབྲས་བརྩི་གི་ར་ཨ་ཕ་མ་ཡིན་ན་ཆོས་བྱེད་གི་ར་ཟེར་དེ་འདྲ་གི་སྐད་ཆ་བཤད་གི་རེད། ད་ལ་ལ་ཀ་ནས་ཟེར་གི་ལེ། མི་ནང་འདྲ་མིན་སྣ་ཚོགས་ཡོད་རེད། ད་གི་ངས་རང་ལ་ཟེར་ཡ། རང་ནི་ཡིན་ན་ལོ་མང་མང་ནས་མ་བསྡད་རེད་ཟེར། ད་རུང་ཤ་ཚ་ཁྲག་རྒྱུད་གི་བོད་གི་བོད་ཟས་ཟ་ཡ་བོད་གོས་གོན་ཡ་དགའ་པོ་ཡོད་ཟེར་བ། རེད་རེད། ཁ་ཤས་ཁྱོད་གི་ཉི་མ་ཀྲིག་ཀྲིག་གོན་ཟེར་ན་གོན་མ་རེད། དེ་ཐབས་ཤེས་མེད་རེད་ཁྱོད། དཔེ་ཆ་བཞག་ན། ད་ལབ་མ་ལབ་ན་ག་ཁ་ཤས་ཀྱིས་གོན་དེ་ཡོད་རེད། མ་ལབ་ན་ག་གོན་དེ་ཡོད། ཁ་ཤས་ལབ་ན་གོན་མ་རེད། ག་རེ་ཟེར་ན་ཁོ་ཤ་ཚ་ཁྲག་རྒྱུད་དེ་ཁོ་དེ་ག་རེ་ཟེར་དགོས་རེད། ཁོ་རང་ཁོ་རང་གི་གང་ཤེས་ཀྱི་ཡོད་རེད་བ། ཁྱོད་ཀྱི་ད་འདི་རང་དབང་དེ་མི་འདུག་ཟེར་ཡ་གི་བཟོ་ལྟ་ན་ཆགས་རེད། ཁ་ཤས་ཀྱིས་ཁྱོད་ག་ཚོད་ཤེས་ན་ཁོ་ད་རུང་དགོད་མ་ཤོར་དེ་ཉིན་དེ་འདྲ་ཡོད་རེད། བོད་སྐད་བོད་གོས་རྒྱག་འདུག་ཨོ་ད་ཁོས་བོད་སྐད་རྒྱག་འདུག་ཨོ་ཁོས་རྒྱ་སྐད་ཤེས་མི་འདུག་ད་རྒྱ་སྐད་བོད་སྐད་སུས་ཤེས་ན་མདོར་བསྡུས་ན། བོད་གོས་རང་ཡག་ཏུ་སོང་ཉིན་བོད་གོས་གོན་ན་ཡག་པོ་ཡོད་རེད། རེད་རེད། ང་ཚོ་མི་རིགས་རེད། ཁྱོད་ཀྱིས་ཟེར་ཡག་དེ་འདྲ་རང་ཤ་དང་རུས་ཁོག་རེད། རང་རྩམ་པ་ཟ་རྒྱུ་ང་ཚོ་ཆུང་ཆུང་ཨེ་ལ་དུས་དུས་ནས་རྩམ་པ་ཟ་འཇོག་རེད་བ། རེད་རེད། ཨ་ནི་ཆོ་རེ་རེ་ཡི་ཙི་ད་འདྲེས་ས་རེད་བ། ཨ་ནི་དེ་རང་གི་ཤ་ཚ་ལ་ཐུག་དུས་རེད། སེམས་རྒྱུད་ལ། ལས་ཀ་ག་རེ་བྱས་ན་སེམས་རྒྱུད་ལ་ཐུག་རེད། དེ་རེད་དེ་རེད། འོ་ཡ་ཁྱོད་མི་སྡུག་པ་རྒྱ་ཡག་པོ་བྱེད། འོ་ནང་ཡང་བྱེད་མ་རེད། བས་ཆང་ཐ་མ་ཟ་ལྟོས་དང་། སྡིག་པ་ཤ་ཚང་མ་རང་རང་སོ་སོ་གི་རང་རང་སོ་སོ་གི་རང་གི་སེམས་དང་རང་གི་སྤྱོད་བྱས་འགྲོ་དགོས་རེད་མ་གཏོགས་ཁྱོད་ཀྱི་ཉི་མ་ཀྲིག་ཀྲིག་ལབ་འདུག་ན་ད་དེ་ནི་མི་ཡག་པོ་དེ་ཚོ་ལས་ཀ་བཟང་པོ་ལ་ལྟ་ཉེན་ཡོད་ན་ཁྱོད་མ་ལབ་ན་ག་ཁོ་དེ་གཅིག་གཅིག་ལ་བལྟས་བྱས་གཅིག་ཕན་གཅིག་རོགས་བཟོ། གཅིག་གི་མཐའ་དེ་གཅིག་གི་ཤོང་བྱས་འགྲོ་རེད། དེ་རེད། ཨོ་ཡ་རབས་ཀྱི་མི་བུ་ལ་ལྟ་དགོས་རེད། དེ་ཡ་རབས་ཟེར་བ། མ་རབས་མི་བུ་ལ་ལྟ་ཉེན་མ་རབས་རེད། ཆང་འཐུང་ཉེན་ཆང་འཐུང་ཉེན་རོགས་པོ་ཡོད་རེད། དོག་འཐེན་ཉེན་ལ་དོག་འཐེན་ཉེན་རོགས་པོ་ཡོད་རེད། ཨོ་ཡ་དགའ་སྒྲིག་བཏང་ཉེན་དགའ་སྒྲིག་བཏང་ཉེན་རོགས་པོ་རེད། ཚོང་པ་ཚོང་པ་རོགས་པོ་རེད། ཞབས་བྲོ་རྒྱག་ཉེན་ཞབས་བྲོ་གི་རོགས་པོ་རེད་ཡོད་རེད། ད་རོགས་པ་ཅི་ད་ཁོར་ཡུག་གང་ཁོར་ཡུག་གང་དེར་བུད་སོང་ན་དེ་རང་རང་གི་བསོད་ནམས་རེད། རེད་ལ་ཡ། ཚོང་པ་ཡིན་ན་ཆོག་ད་གླུ་བ་ཡིན་ན་ཆོག་ད་ལས་ཀ་གང་དེ་ལས་སུ་ཡོད་ན། ད་ཁོ་གི་འགོ་བཙུགས་ཀྱི་ད་དེ་ཐད་གཏོང་དེ་ཡག་པོ་འདུག་བ། ག་རེ་ཟེར་ན་ང་ཚོ་གི་ཅི་ད་ལྟ་ཁྱོད་གི་ཟེར་ཡ་དེ་འདྲ་རེད། ཁ་ཤས་རྒྱ་ནག་ནང་མ་བསྡད་ཙང་ཡར་འགྲོ་རྩམ་པ་ཟ་མི་ཤེས་འདུག་གཟུགས་པོ་བཟོ་མི་ཤེས་འདུག་ཨོ་ད་ཞིང་ལས་ལས་ཀ་ཆེ་བྱེད་མི་ཤེས་འདུག་ཟེར་མཁན་མང་པོ་འདུག་བ། ད་ཁ་ཤས་དེ་ཡོད་རེད། ད་དངོས་གནས་དྲང་གནས་ཡོད་རེད། ག་རེ་ཟེར་ན་ཁོས་མ་བརྗེད་མི་ཤེས་ཅན་ཡོད་རེད། ཁ་ཤས་ནི་ལོ་ཆུང་ཆུང་རེད། དེ་ནས་མ་ཡུན་རིང་པོ་བསྡད་དྲགས་བྱས། ཁ་ཤས་ནི་ཤེས་ན་ག་དེ་སྐྱེ་ལེ་ད་ཨ་ནི་ལས་ཀ་བྱེད་བཞིན་དུ་འགྱིས་མི་ཐུབ་ཡོད་གི། ད་ག་ལེ་ཡ་སློབ་གསོ་སྤྲད་འོང་ན་ཁོ་ཡ་འགྱིས་འོང་རེད། ཡ་ཡ། ཁ་ཤས་ཀྱིས་ག་ཚོད་ལབ་ན་ཁོ་འགྱིས་མ་རེད། ཐབས་ཤེས་ཡོད་མ་རེད། དེ་ཁོ་ལ་ལབ་རྒྱུ་ཡོད་མ་རེད། ག་ཚོད་ལབ་ན། དེ་འདྲ་མ་ལ་རྗེས་སུ་སྡུག་རིག་ན་དེ་ནི་ཁོའི་ཕ་མ་དྲིན་ཆེན་ཡིན་ལེ། ཡོད་རེད་ཡོད་རེད་ཡོད་རེད། དྲི་བ་ཞིག་བཏང་བ་ངས་དྲི་བ་བཏང་ས་རེད། ག་རེ་རེད། རེད། ག་རེ་བཏང་ན་འགྲིག་རེད། ཡོད་རེད། རིག་གནས་ཆེན་གྱི་དྲི་བ་བཏང་ན་འགྲིག་རེད། ང་ཚོ་ནི་ ཡོད་མ་རེད། མ་ཚད་ངས་ཁྱོད་ཟེར་དགོས་ཨ་ཞ། ཁྱོད་ང་དྲི་བ་ཅི་དྲིས་འོང་ན་ངས་རིག་གནས་ཀྱི་ཐོག་ནས་ཁྱོད་ལ་རྒྱལ་མ་ཤེས་ན་ངས་ཁོར་ཡུག་གི་ཕྱོགས་ནས་ལན་རྒྱག་དེ་རེད་ལ་ཡ། ངས་ཡིན་ན་མིན་ན་ཁོ་གི་ རུས་མིང་ཟེར་གྱི་ཉམས་མྱོང་ཟེར་གྱི་དེ་ ཉམས་མྱོང་གི་སྐད་ཆ། ཉམས་མྱོང་གི་གཙོ་བོ་རེད། ཉམས་མྱོང་གི་སྐད་ཆ་བཤད། ངས་ཁྱོད་ང་ག་འདི་གི་ནས་དྲི་བ་ཅིག་དྲིས་འོང་ན་ང་རུ་གི་ཅི་ཡིན་གོ། ཉམས་མྱོང་གི་སྐད་ཆ་གི་ཕིག་ཁྱོད་ལན་རྒྱག་དགོས་དང་ང་ཅིག་ངོ་མ་ཚ་འདུག་ཨ་ནི་ཁྱོད་ལན་ཕོག་མ་ཐེབས་མི་སང་འདུག་དེ་འདྲ་སོང་། མ་རེད། ང་ཚོས་ཁྱུག་དབྱིངས་ཀྱི་ཐོག་ནས་འདི་བརྙན་ཐུང་ཞིག་མཐོང་སོང་བ། བརྙན་ཐུང་དེ་ཨ་ཅག་རང་རེད་འདུག་བ། ཨ་ཅག་རང་དང་ཨ་ནེ་ཅོ་གཅིག་གཉིས་དེ་སྐད་ཆ་བཤད་གི་འདུག་བ། ཁྱེད་རང་གི་བུ་མོ་སློབ་གྲྭ་བཏང་མི་འདུག་ག་རེ་བསམ་སོང་ཟེར་དྲི་བ་བཏང་སོང་བ། ཡོ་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 ཡོ། དེ་ཨ་ཅག་དེ་གས་སློབ་གྲྭ་བཏང་ན་ད་ལན་འགྲོ་གི་མང་པོ་ཅིག་གསུང་གི་འདུག་བ། རེད་རེད། དེ་འདྲ་སོང་དུས་ནི་ཁྱེད་རང་གཉིས་ཁ་སོ་རེ་རྒྱབ་ཅིག་ད་སློབ་གྲྭ་མ་བཏང་ན་ཡང་སློབ་གྲྭ་མ་བཏང་ན་རིག་གནས་ལ་སོགས་པ་མང་པོ་ཅིག་རྗེས་ལུས་ཐེབས་འགྲོ་གི་ལྟ་ཚུལ་ཅིག་ཡོད་རེད་བ། ཡོད་རེད། ཨ་ནི་ཨ་ཅག་དེ་གས་ཡང་སློབ་གྲྭ་བཏང་སོང་ན་ལས་འགྲོ་གི་ཟེར། ལས་ཀ་མང་པོ་དང་ཅིག་གོམས་གཤིས་མང་པོ་ཅིག་ཉམས་འགྲོ་གི་འདུག་ཟེར་དེ་འདྲས་གསུངས་གནང་སོང་བ། སོང་། དེ་ཡིན་དུས་ད་ང་ཚོ་འདི་གི་ཁོར་ཡུག་འདི་དང་ཡང་ན་ཅིག་གི་ཡོད་པའི་ཐད་གཏོང་ནང་ཡིན་ན་རེད། མང་པོ་ཅིག་ག་རེ་ལབ་གི་འདུག་ཟེར་ན། སློབ་གྲྭ་ཆེན་མོ་གཏོང་དགོས་གི་རེད་དགོས་གི་མ་རེད། བཏང་ནས་ལས་ཀ་རག་གི་རེད་རག་གི་མ་རེད་ཟེར་ཡག་གི་དྲི་བ་མང་པོ་ཅིག་ཡོང་བསྡད་གི་འདུག་བ། ངས་བལྟས་ན་དེ་དྲི་བ་དེ་ང་ཚོ་དང་འབྲེལ་བ་གཏན་ནས་མི་འདུག་བསམ་གི་འདུག་ལགས་སོ་ལགས་སོ། སློབ་གྲྭ་ཆེན་མོ་གཏོང་དགོས་གི་རེད་དགོས་གི་མ་རེད་ཟེར་དྲི་བ་བཏང་བསྡད་མཁན་དེ་ཡང་མིན་ན་ཁོ་རང་སློབ་གྲྭ་ཆེན་པོ་ལ་འགྲོ་མ་མྱོང་བ། ཡང་ན་སོང་ནས་ལས་ཀ་མ་རག་པ་དེ་འདྲས་ཀྱི་མི་གི་ཀླད་པའི་ནང་གི་དྲི་བ་རེད་འདུག་དེ་རེད་དེ། གལ་སྲིད་སློབ་གྲྭ་ཆེན་པོ་སོང་ཉམས་མྱོང་དེ་ཐོབ་བསྡད་ཡོད་ན་ཁོ་སློབ་གྲྭ་ཆེན་མོ་གི་ཉམས་མྱོང་ཡོད་རེད། སློབ་གྲྭ་ཆེན་མོ་ཟེར་དེ་འདྲས་ཅིག་ཡོད། ཁོར་ཡུག་ནང་ལ་རིག་གནས་དེ་འདྲས་སྦྱང་དགོས་ཀྱི་ཡོད། སློབ་གསོ་དེ་འདྲས་ཅིག་ཁྲིད་ཀྱི་ཡོད་ཟེར་བསམ་བློ་གི་འཆར་གཞི་དེ་ཡོད་རེད། དེ་རེད། སློབ་གྲྭ་ཁྱོན་ནས་འགྲོ་མ་མྱོང་བ་ཅིག་གིས་སློབ་གྲྭ་ཆེན་མོ་འགྲོ་དགོས་དང་མི་དགོས་དེ་ལ་ལས་ཀ་རག་མ་རག་ཟེར་བ་དེ་ཁོ་དང་འབྲེལ་བ་མེད་པའི་གི་སེམས་ཁུར་ཅིག་རེད། སེམས་ཁུར་ལྷག་མ་ཅིག་ཁོ་སློབ་གྲྭ་སོང་ཡོད་མ་རེད། ལས་ཀ་རག་མ་རག་དེ་ཁོ་དང་འབྲེལ་བ་ཡོད་མ་རེད། ད་དོན་དག་ཅིག་མེད་པའི་གི་དྲི་བ་དེ་ལན་དེ་